བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། ཨེ་ཀེ་ད་ངའི་ཨེ་ཕོན་དེ་ག་རུ། སྐུ་ཁམས་བཟང་ཞུ་ཡ་ཡིན། ད་ཉི་མ་བདུན་ཕྲག་ཁ་ཤས་ཅིག་ཕྱིན་སོང་། ཐད་གཏོང་ལ་འདུག་སླེབས་ཐུབ་མ་སོང་། ཏིས་བྲེལ་ལ་འགྲོ་ཆགས་བྱས། ཨ་ནི་ད་ད་རིང་ཁྱུག་ཞིག་ཡང་ཚིག་ཁ་ཤས་ཅིག་ཨ་ནི་མ་བཤད་སྙིང་བྲོ་སོང་། དེ་ཡིན་དུས་རྣམ་པ་ཚོ་ཚང་མ་གསན་གྱི་ཡོད་ན། དང་པོ་དེ་ལ་གསན་གྱི་ཡོད་ན། ཨ་ནི་གོ་གི་ཡོད་ན། ཨ་ནི་མཐེ་བོ་ཅིག་བརྐྱངས་གནང་རོགས་གནང་ཞུ་ཡས་ཡིན། གོ་གི་ཡོད་ན་མཐེ་བོ་ཅིག་བརྐྱངས་གནང་རོགས་གནང་ཞུ་ཡས་ཡིན་འདུག་གསལ་པོ་གོ་གི་ཡོད་ན། ཧ་ལོ། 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 རྣམ་པ་ཚོ་གོ་གི་འདུག་གས། ལགས་སོ། རྣམ་པ་ཚོ་ཚང་མ་གོ་གི་ཡོད་ས་རེད། རྩ་བའི་ཁ་སང་ད་དམངས་གཙོ་དུས་ཆེན་ཉིན་མོ། ད་ང་རང་ཚོ་གི་ད་ལྟའི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་འདི་ཡི་ཐོག་ལ། ད་དམངས་གཙོ་དུས་དྲན་དང་འབྲེལ་བའི་ཐོག་ཅིག་བཤད་དགོས་བསམ་སོང་། དེ་ཡིན་པ་ཡིན་ནའི་ད་ཡང་འདིའི་སྐབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་མི་མང་ལ་ཨ་ནི་དམངས་གཙོ་འདུག་དངོས་གནས་ཡང་དག་པ་ཅིག་འདུག་གསོལ་རས་གནང་བཞག་པ་ཡིན་དུས། ཡང་འདིའི་སྐབས་དེ་ལ་ཡང་ཅིག་སྐད་ཆ་ཡང་ཅིག་ག་ལབ་རེད་ཅིག་བཤད་པ་ཡིན་པ་ཡིན་ན། འདི་ཡང་༸གོང་ས་མཆོག་ལ་གུས་བརྩི་མེད་པ་འདྲ་ཅིག་ཆགས་འགྲོ་ས་རེད། རྩ་བའི་ད་ང་རང་ཚོ་གི་ད་ལྟའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་འདི་གཏོར་བསྡད་མཁན་འདི། མགོ་ལས་དེ་གའི་མཛད་གཙོ་རྣམ་པ་ཚོ་གིས་གཏོར་གྱི་ཡོད་རེད་མ་གཏོགས། ཨ་ནི་༸གོང་ས་མཆོག་གིས་དངོས་གནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་མི་མང་ལ་དམངས་གཙོ་འདུག་གསོལ་རས་གནང་བ་ཡིན་དུས། ཡང་དེ་ཅིག་ཡང་གོ་བ་དེ་ཁྱད་མཚར་འགྲོ་འོང་བསམ་སོང་ར། དེ་ཡིན་དུས་༸གོང་ས་མཆོག་ལ་ཨ་ནི་གུས་བརྩི་དང་དད་གུས་ཡོད་པའི་ཐོག་ནས་ཨ་ནི་ངེད་ཀྱིས་ད་རིང་གཉིས་ལ་སྐད་ཆ་བཤད་དེ་འདུག་མཚམས་བཞག་པ་ཡིན། དེ་ཡིན་དུས་ད་ད་རིང་འདི་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུས་ན་བསམ་སོང་། འོ་དེ་འདྲ་ཅིག་རེད། ཨ་ནི་ད་ང་རང་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ད་ཁ་སང་སྤྱི་ཟླ་9་པའི་ཚེས་2་དམངས་གཙོ་དུས་དྲན་ཉིན་མོ་དེ་ཨ་ནི་རྡ་རམ་ས་ལ་ལ་སྲུང་བརྩི་གནང་ཡོད་རེད། གནང་བའི་སྐབས་དེ་ལ་ཨ་ནི་གནང་སྟངས་ག་འདྲའི་གནས་སྟངས་ག་འདྲས་ཅིག་ཡོད་པ་དེ་ད་ཚང་མས་ཀྱིས་མཐོང་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་རྩ་བའི་༸གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཡས་འདི་ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡང་དག་པའི་དམངས་གཙོ་ཅིག་གི་འོག་ལ་ཕེབས་ཐུབ་ཡས་དང་། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་མུ་མཐུད་ནས་ང་རང་གི་འཐབ་རྩོད་ཀྱི་ཆེད་དུ་རྒྱུན་སྐྱོང་གནས་ཐུབ་ཡས་ཆེད་དུ་ཨ་ནི་ང་རང་ཚོ་ལ་གསོལ་རས་གནང་བཞག་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁོང་གིས་མི་ལོ་60་རིང་སྐུ་ལས་བསྐྱབས་བྱས་དངོས་གནས་ཁོ་རང་དེ་འདྲས་ཀྱི་དམངས་གཙོ་ལམ་བཟང་ཅིག་འདུག་གསོལ་རས་གནང་ཚར་བ་འདི། ད་ཁ་སང་ང་རང་ཚོ་གི་ཅིག་མཛད་སྒོ་ལ་ཅིག་གཟིགས་ཡོང་དུས་ཙམ་པ་ལ། ད་དེ་སྔ་ང་རང་ཚོ་ལ་ཡོད་བཞག་པའི་གི་དམངས་གཙོ་ཀ་བ་གསུམ་འདི་ད་ཀ་བ་གཅིག་མ་གཏོགས་མཐོང་ཡ་ཡོད་མ་རེད། ཀ་བ་གཅིག་མཐོང་བསྡད་འདི་ཡང་ཆ་མ་ཚང་བ། འདི་གི་འཁོར་ལ་ཡོད་བསྡད་པ་འདི་ཨ་ནི་དཔུང་སྒྲིག་གི་རྣམ་པ་ཅིག་མ་གཏོགས། ཁྲིམས་མཐུན་གྱི་ཐོག་ནས་ང་རང་ཚོ་གི་ཡང་དག་པ་དམངས་གཙོ་ཀ་བ་གསུམ་ཚང་བསྡད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཁ་སང་གི་མཛད་སྒོ་ལ་ང་རང་ཚོ་གི་མཐོང་བསྡད་འདི་ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན། ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན་ཚོས་དམ་འབུལ་ཞུས་བཞག་པའི་གི་མི་མང་གི་འོས་འདེམས་བྱས་པའི་སྲིད་སྐྱོང་། ད་ག་ནང་བཞིན་གྱི་ཨ་ནི་ད་ག་ལབ་དགོས་རེད། དེ་འདྲས་ཅིག་མ་གཏོགས་ཨ་ནི་ང་རང་ཚོ་གི་ད་དམངས་གཙོ་དེ་ད་ཁ་སང་སྲུང་བརྩི་ཞུ་ཡས་ཀྱི་གནས་སྟངས་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཡིན་པ་ཡིན་ན་ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་ཆ་ཚང་འཛོམས་པའི་ཐོག་ནས་ཨ་ནི་འདུག་སྲུང་བརྩི་ཞུ་གི་ཡོད་རེད་བ། འདི་ཡིན་དུས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཞེས་པ་ཡིན་ན། ༸གོང་ས་མཆོག་གིས་མི་ལོ་60་རིང་སྐུ་ལས་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་འདི། ད་ང་རང་ཚོ་མགོ་ལ་བསྡད་མཁན་གྱི་མཛད་གཙོ་རྣམ་པ་ཚོས་ཀྱིས་དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་རེད་ཞེས་ནས་གསུང་གི་ཡོད་རེད་དེ། དོན་ལ་ཨ་ནི་ཁ་སང་གི་མཐོང་བསྡད་ཀྱི་མདོག་འདི་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་མ་ཐུབ་པའི་གི་གནས་སྟངས་དང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་རྟོགས་མ་ཐུབ་བྱས་རྒྱལ་བ་རིན་པོ་ཆེ་བཀའ་དགོངས་མ་སྒྲུབ་པའི་གི་འདི་ཨ་ནི་ཁ་སང་གསལ་པོ་ མི་མང་ཚོ་གི་མཐོང་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འགོ་ཁྲིད་རྣམ་པ་ཚོ་གི། དེ་ཡིན་དུས་གང་འདི་ཚོ་བྲིས་ཏེ་ཧང་སང་ཡས་ཀྱི་ཐབས་སྐྱོ་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁ་སང་གི་དམངས་གཙོ་དུས་ཆེན་གྱི་མཛད་སྒོ་དུས་དྲན་གྱི་མཛད་སྒོ་དང་བསྟུན་པའི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་ན་རེད། འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ན་རེད། འོས་བསྡུ་འགན་འཛིན་ཡིན་པ་ཡིན་ན་རེད། རྣམ་པ་ཚོ་ལ་ཚོར་བ་ཅིག་ཏན་ཏན་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ད་མི་ཅིག་ཡིན་པ་ཡིན་ན། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གིས་བཀའ་དྲིན་བསྐྱངས་བཞག་པའི་གི་དམངས་གཙོ་ཡང་དག་པ་གནང་བཞག་པ་འདི། ད་ལྟའི་ཆ་ལ་ཅིག་བཏང་དུས་ཙམ་པ་ལ་ཨ་ནི་སོ་སོ་གིས་བྱས་བཞག་པ་དེ་ཁྲིམས་མཐུན་མིན་པ་དང་། ཨ་ནི་ད་ལྟའི་གི་དམངས་གཙོ་འདི་སྒང་ལ་ཨ་ནི་ཁྲིམས་མཐུན་མ་ཡིན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་དང་། དེ་ཚོ་ཚང་མ་ཅིག་སོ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 ་ལ་མཛུབ་གུ་བཙུགས་ནས་ཅིག་བལྟས་འོང་བ་ཡིན་པ་ན། དངོས་གནས་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ལབ་དེ་ཁ་ཙམ་མ་གཏོགས་དོན་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་ཅིག་ག་ལབ་དགོས་རེད། དཀྲུགས་དེ་དང་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་ཡོད་དམངས་གཙོ་དེ་དོ་ཕོག་བཏང་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་ལ་སོ་སོའི་ངོས་ནས་དངོས་གནས་ཁོ་རང་ད་ད་རིང་གི་མཛད་སྒོ་འདི་ཚར་བའི་རྗེས་ལ། ཁོ་རང་ཚོ་ཁོ་རང་ཚོ་ལ་ཚོར་བ་ཅིག་སླེབས་བྱས་ཁྲིམས་དཔོན་སུ་ཡིན་ན་རང་བཞིན་གྱིས་དངོས་གནས་ད་ལྟ་ངས་འགྲིག་གི་མི་འདུག་ཨ། ད་ནོར་འདུག་ནོར་བསྡད་ཀྱི་འདུག་ད་བསམ་པའི་ཚོར་བ་ཅིག་སླེབས་པའི་ཐོག་ནས་དངོས་གནས་བྱས་ན་དགོངས་པ་ཞུ་དགོས་ཀྱི་རེད་དྲན་གྱི་འདུག་ད་མར་ཐོན་འགྲོ་ཡས་ཀྱི་དུས་ཚོད་སླེབས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ད་ལྟའི་གི་ཁྲིམས་ཞིབ་པའི་གི་ཞབས་བཀྱག་ལ་བསྐྱར་ལོག་བྱེད་ཡས་ཀྱི་གནས་སྟངས་ཡིན་པ་ཡིན་ནའི། ཅིག་ཁྲིམས་སྒྲིག་གཞི་གང་ཡང་མ་མཐུན་པའི་ཐོག་ནས་དངོས་གནས། བཅའ་ཁྲིམས་དེ་དགོངས་དོན་གང་ཡང་མེད་པའི་ཐོག་ནས་དངོས་གནས་རང་སྣང་གང་དྲན་ཟུར་པ་ཚོ་གི་ཨ་ནི་ལམ་སྟོན་རེད། ཨ་ནི་ཁྲིམས་དཔོན་ཟུར་པ་རེད། བཀའ་ཁྲི་ཟུར་པ་རེད། འདི་ཚོ་གི་ལམ་སྟོན་ཅིག་དང་ཨ་ནི་འདི་ཚོ་ཨ་ནི་སྤྱི་འཐུས་ཁག་ཅིག་གི་ཨ་ནི་ག་རེ་གི་སྙན་ཞུ་གསོལ་འདེབས་ཞུ་བ་ཅིག་ལ་རྩིས་བྱས་ཨ་ནི་ཁོ་རང་ཚོ་འདུག་སེ་ཡར་སླེབས་ཡིན་ལབ་ནས་འདུག་སེ་ཕེབས་འོང་ཡས་འདི་ཚོ་བྲིས་ཏེ་དངོས་གནས་ཀྱི་བཅའ་ཁྲིམས་ཀྱི་དགོངས་དོན་གང་ཡང་མཐུན་གྱི་མེད་པ་ཡིན་དུས། དེ་འདྲས་ཀྱི་བཅའ་ཁྲིམས་དགོངས་དོན་གང་ཡང་མ་མཐུན་པའི་ཐོག་ནས་སླེབས་བསྡད་པ་དེ་ཁྲིམས་འགལ་ཡིན་པ་དེ་དངོས་གནས་བྱས་ན་ཤེས་དགོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ངེས་པར་དུ་ཁོ་རང་ཚོ་གི་དངོས་གནས་ད་ཡིན་ན་གཉིད་སད་ཡས་ཀྱི་དུས་ཚོད་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས། དེ་འདྲས་རང་བསྡད་བསྡད་པ་ཡིན་ན་དེ་སྔ་ངས་ཞུ་བ་ནང་བཞིན་རེད། ཁྲིམས་དཔོན་གསུམ་དེ་ཨ་ནི་སྒྲིག་འཛུགས་གཏོར་མཁན་རེད་ལབ་ནས་བཤད་བསྡད་དེ་ད་ཆགས་ཡོང་གི་འདུག་འདི་ཆགས་སྟངས་ཆགས་ལུགས་དེ་ག་འདྲས་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ལྟའི་གི་ཁྲིམས་དཔོན་གསུམ་ཡར་བསྐྱར་ལོག་བྱེད་ཡས་ཀྱི་གནས་སྟངས་ཀྱི་ཐོག་ནས། ཨ་ནི་བཀའ་བློན་འདེམས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་མ་ཐུབ་དང་བཀའ་བློན་བདམས་མ་ཐུབ་པའི་གི་གནས་སྟངས་དེ་ཁྲིམས་འཛིན་གསུམ་ཡར་སླེབས་པའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཁྲིམས་དཔོན་གསུམ་དེ་དེ་སྔ་གྲོས་ཆོད་བཞག་པ་དང་ཁོ་རང་ཚོ་མར་ཕེབས་པ་ད་ག་རང་ག་ལ་གནས་བསྡད་པ་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་འཕར་མ་དེ་ཚུགས་ཡས་ལ་དཀའ་ངལ་གང་འཕྲད་ཀྱི་ཡོད་རེད་བསམ་གྱི་མི་འདུག་དེ་འདྲས་ཀྱི་གྲོས་ཚོགས་ཚུགས་བྱས་བཅའ་ཁྲིམས་ཀྱི་དམ་འབུལ་ཞུ་ཡུལ་གྱི་ལམ་ཁ་གསར་བ་ཅིག་དེ་ཡི་དུས་ལ་གཙང་མ་གཙང་རྐྱང་ཆགས་ཚར་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་འཛིན་གསུམ་ཡར་སླེབས། དེ་ཡི་སླེབས་པ་ལས་རྐྱེན་གྱིས་ཨ་ནི་འདེམས་ཐོན་སྲིད་སྐྱོང་ཡིན་ནའི་ཁྲིམས་འགལ་ཐོག་ནས་དམ་འབུལ་ཞུ་ཡས་དང་། ཨ་ནི་བར་བརྒལ་ཚོགས་གཙོ་ཡིན་ནའི་དམ་འབུལ་ཞུ་ཡས་འདི་འདྲས་ཀྱི་རྐྱེན་བྱས་བྱས་ད་ཁྲིམས་དཔོན་གསུམ་གྱི་ཉེར་ལེན་ལ་བལྟས་བྱས་ཨ་ནི་ད་ལྟའི་གི་གྲོས་ཚོགས་ཚུགས་མ་ཐུབ་ཡས། བཀའ་ཤག་མེད་པ་ཆགས་ཡས། དེ་འདྲས་ཀྱི་གནས་སྟངས་དེ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་ཁོ་རང་གསུམ་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་སྔ་ཉིད་ཀྱི་ཁོ་རང་ཚོ་སྒྲིག་འཛུགས་གཏོར་མཁན་རེད་ཞུ་དགོས་རྒྱུ་མཚན་དེ་ཡང་ད་སྤྱི་ཟླ་3པའི་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་མ་རེད། སྤྱི་ཟླ་9པའི་གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་སང་འདེམས་ཐོན་སྲིད་སྐྱོང་ཡིན་ནའི་གསུང་གི་འདུག་བ། སྤྱི་ཟླ་3པའི་ད་མ་འོངས་པ་སྤྱི་ཟླ་3པའི་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་སྒྲིག་འཛུགས་སྒོ་རྒྱག་དགོས་པའི་གནས་སྟངས་ཆགས་ཀྱི་རེད་ལབ་ཡ་དེ་ད་ཁྲིམས་དཔོན་གསུམ་གྱི་བྱེད་སྟངས་ལ་བལྟས་བྱས་ཨ་སྒྲིག་འཛུགས་འདི་གཏོར་གྱི་འདུག་ལབ་དགོས་ཡ་དེ་ད་ངེད་ཀྱིས་བཤད་ཡ་དེ་འདི་ཤེས་ཀྱི་ཡོད་རེད་བ། དེ་མ་ཚད་པའི་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི་ཁ་སང་གི་ཨ་ནི་ནོ་བེལ་བཅར་འདྲི་དང་ལེན་གྱི་ནང་ལ་བཀའ་མོལ་གསུང་སྟངས་ལ་བལྟས་པ་ཡིན་ནའི། མི་མང་གིས་འོས་འདེམས་བྱས་པའི་གི་འགན་བསྐུར་བཞག་པའི་གི་གང་ཟག་ཅིག་ཡིན་པའི་ཐོག་ནས་འགན་འཁྱེར་གྱི་ཡོད་ཅིག་སོ་སོ་ངོས་ནས་རྩ་བ་ཉིད་ནས་མཐོང་མ་སོང་། སྤྱི་ཟླ་9པའི་གྲོས་ཚོགས་ཚུགས་ཡས་ལ་ཨ་ནི་ཐབས་ལམ་བཏང་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། ཁྲིམས་དཔོན་གསུམ་ལ་འབོད་སྐུལ་ཞུས་བྱས་ད་ཞབས་བཀྱག་ནས་མར་བབས་རོགས་ཞེས་ཞུ་དགོས་ཀྱི་ཡོད་ན་ཞུ་དགོས་ཀྱི་ཡོད་རེད། སྤྱི་འཐུས་21གི་ད་སྤྱི་འཐུས་22ཀྱི་དམ་འབུལ་ཁག་གཉིས་དེ་ཨ་ནི་སྤྱི་འཐུས་45ཆ་ཚང་བ་ཅིག་དམ་འབུལ་ཞུ་བ་ལ་རྩིས་བྱས། ཨ་ནི་འོས་བསྡུ་འགན་འཛིན་གྱི་ཡིན་པ་ཡིན་ནའི་ད་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་དེ་བྱེད་དགོས་ཡ་དེ་ཚོ་འབོད་སྐུལ་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་འདི་འདྲས་གང་ཡང་གནང་མི་འདུག་ཁོ་རང་གི་བཀའ་མོལ་གསུང་གི་བརྒྱུད་རིམ་ལ་བལྟས་ཡོང་དུས། བྱས་ སྤྱི་ཟླ་9་པའི་གྲོས་ཚོགས་དེ་ཚུགས་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ཡང་ཚུགས་མ་ཐུབ་པ་ཡིན་ན། ཨ་ནི་སྒྲིག་འཛུགས་སྒོ་རྒྱག་དགོས་གནས་སྟངས་ཆགས་ཀྱི་རེད་གསུངས་པ་ཅིག་མ་གཏོགས། སྤྱི་ཟླ་9་པའི་གྲོས་ཚོགས་འདི་ཚུགས་ཡ་ལ་ཤུགས་མ་བརྒྱབ་པ་ཡིན་པ་འདི་གསལ་པོ་གསལ་རྐྱང་རེད་ཤག་སྤྱི་ཟླ་9་པའི་གྲོས་ཚོགས་ཤུགས་མ་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་སྤྱི་ཟླ་3་པའི་གྲོས་ཚོགས་འདི་ད་བར་དུ་འགྱངས་ཡ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ནས་དེའི་སྒང་ལ་ད་ལྟའི་གི་གྲོས་ཚོགས་སྤྱི་ཟླ་9་པའི་གྲོས་ཚོགས་ཚུགས་དགོས་ཡ་འདི་སྒང་ལ་ཐབས་ཤེས་གནང་མེད་པ་ཅིག་གསལ་པོ་གསལ་རྐྱང་མཐོང་འདུག་འདི་ཚོ་འདྲས་ཧང་སང་ཡ་གི་འགན་མ་འཁུར་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་གཅིག་ཞུ་འདོད་བྱུང་། དེ་མ་ཚད་པའི་ཁྲིམས་དཔོན་གསུམ་ཡོང་བའི་རྒྱུ་རྐྱེན་ལ་བརྟེན་བྱས་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ཡར་ཕེབས་པའི་རྒྱུ་རྐྱེན་ལ་བརྟེན་བྱས་ད་འདེམས་ཐོན་སྲིད་སྐྱོང་ཡིན་པ་ནས་ཁྲིམས་མེད་ལུགས་མེད་གནང་བྱས་ད་འདུག་སེ་ཕེབས་འགྲོ་གི་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད། བཙན་བྱོལ་བོད་མིའི་སྒྲིག་གཞི་གི་འཛིན་སྐྱོང་གི་སྒྲིག་གཞི་གི་དོན་ཚན་8་པ་རེད། དོན་ཚན་20་རེད། འདི་ནང་ལ་གསལ་པོ་གསལ་རྐྱང་ག་རེ་འཁོད་ཡོད་ཟེར་བ་ན། ཨ་ནི་བཀའ་ཤག་གི་འགན་དེ་ཕྱག་ལས་ག་རེ་གནང་གི་ཡོད་ན་བཀའ་ཤག་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་བྱས་ནས་འགྲོ་དགོས་ཡ་ཅིག་མ་གཏོགས་ཆབ་སྲིད་ཀྱི་གྲོས་ག་ལབ་དགོས་རེད། སྲིད་ཇུས་སྒང་ལ་འགྱུར་བ་བཏང་ཡ་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་འདུག་ཅིག་བཀའ་ཤག་ལྷན་ཚོགས་ཀྱི་ཐོག་ནས་མང་མོས་སྤྱི་མོས་ཐོག་ནས་འགྲོ་དགོས་མ་གང་ཟག་གཅིག་གིས་ཨ་ནི་ཐག་གཅོད་བྱེད་ཡས་ཀྱི་དབང་ཚད་མེད་གསུངས་ཡོད་རེད། བཅའ་ཁྲིམས་ཨ་ནི་འདི་དང་མཉམ་དུ་ད་ལྟ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་20་པ་ནང་ལོགས་ལ་གསལ་པོ་གསལ་རྐྱང་ག་རེ་འཁོད་ཡོད་ན་བཀའ་ཤག་ངེས་པར་དུ་དགོས་ཀྱི་ཡོད་ཡ་ཅིག་གསལ་པོ་གསལ་རྐྱང་བཏོན་ཡོད་རེད། སྲིད་སྐྱོང་དང་བཀའ་ཤག་ལ་ཐ་དད་ལོགས་སུ་བཅད་པ་དང་ཨ་ནི་བཀའ་ཤག་ལ་ཡ་དེ་ངེས་པར་དུ་དགོས་ཀྱི་ཡོད། བཅའ་ཁྲིམས་དོན་ཚན་20་ནང་། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གནས་སྟངས་འདི་གི་ཐོག་ནས་ད་ལྟའི་ཆ་ལ་བཀའ་ཤག་ཡོད་མ་རེད། ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་གང་ཟག་གཅིག་གིས་བཤད་བཞག་པ་དེ་བཀའ་ཤག་གི་ད་དམངས་གཙོ་དུས་ཆེན་གྱི་གཏམ་བཤད་ཡིན་པ་ཡིན་ནའི་བཀའ་ཤག་གི་གཏམ་བཤད་ལབ་ནས་བཤད་ཀྱི་ཡོད་རེད། བཀའ་ཤག་ཡོད་མ་རེད། ཡིན་པ་ཡིན་ནའི་བཀའ་ཤག་གི་གཏམ་བཤད་ལབ་ནས་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ད་ཁྲིམས་དཔོན་རྫུན་མ་རྐྱང་རྐྱང་ཡིན་པ་ཡིན་དུས་ཨ་ནི་འགྲོ་བཞག་ཡོད་རེད་འདུག་ཟེར་ནས་ད། བཀའ་ཤག་མེད་པ་ཡིན་ན་བཀའ་ཤག་གི་གཏམ་བཤད་ལ་འགྲོ་བཞག་གི་ཡོད་རེད། ཨ་ནི་བཅའ་ཁྲིམས་དོན་ཚན་8་པའི་ནང་ལ་ད་ལྟ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པའི་ནང་ལོགས་ལ་ཨ་ནི་བཀའ་ཤག་སྤྱི་མོས་དང་མང་མོས་ཀྱི་ཐག་གཅོད་བྱས་ནས་འགྲོ་དགོས་ཆ་ཚང་མི་གཅིག་དབང་འཛིན་གྱི་ཐོག་ནས་ཐག་གཅོད་བྱས་ནས་ད། ད་ལྟ་འདེམས་ཐོན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རང་གིས་ཐག་གཅོད་བྱས་ནས་ད་ལས་ཀ་མང་པོ་ཅིག་ཕྱིན་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་རེད། དེ་ཚོ་ཆ་ཚང་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། དེ་ཁྲིམས་འགལ་ཡོང་ཡས་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཐུག་ཡོད་རེད། ཁྲིམས་ཞིབ་པ་རྫུན་མ་གསུམ་བསྐྱར་ལོག་བྱས་པར་བརྟེན་ནས་ཁྲིམས་མཐུན་གྱི་ཁྲིམས་དཔོན་གྱི་གོ་ས་དེ་བཀག་བཞག་གི་ཡོད་རེད། ད་ཁོང་ཚོ་གིས། ཁྲིམས་མཐུན་གྱི་ཁྲིམས་དཔོན་གོ་ས་བཀག་བྱས་ཁོ་རང་ཚོ་བཙན་འཛུལ་བྱས་ནས་ཡར་སླེབས་པའི་རྒྱུ་རྐྱེན་བལྟས་བྱས་ད་ང་རང་ཚོ་སྒྲིག་འཛུགས་འཐོར་འགྲོ་གི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ། ང་རང་ཚོ་མི་མང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་ཚོ་དེ་མཁྱེན་པའི་ཐོག་ནས་དངོས་གནས་ཁོ་རང་ང་རང་ཚོ་མི་མང་ད་ལངས་ཡས་ཀྱི་དུས་ཚོད་སླེབས་ཡོད་རེད། སོ་སོ་གིས་ཡིན་ན་འདི་ཞུས་བསྡད་ཀྱི་ཡོད། ང་རང་ཚོ་མི་མང་ཚོ་གི་གནས་སྟངས་འདི་འདྲས་ཅིག་དངོས་གནས་དཔེར་ན་ཆ་བཞག་ན་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི་ཁ་སང་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་གསུངས་འདུག་ཁོ་རང་ལ་དྭགས་ལ་འགྲོ་ཡས་ཀྱི་གནས་སྟངས་བཀའ་མོལ་ཅིག་གསུངས་ཡོད་རེད། བཀའ་མོལ་ག་རེ་གསུངས་ཡོད་རེད། ང་སྲིད་སྐྱོང་གི་འོས་མི་ལ་བཞེངས་པའི་སྐབས་དེ་ལ་ང་ལ་དྭགས་ལ་གཟིགས་སྐོར་འཚམས་གཟིགས་འགྲོ་གི་ཡིན་ལབ་ནས་ལ་དྭགས་ཀྱི་གཞིས་ཆགས་ཁག་ལྟ་སྐོར་བྱེད་ཀྱི་ཡིན་ལབ་ཡ་དེ་ཨ་ནི་ངེད་ཀྱི་འོས་བསྡུ་གི་སྐབས་ལ་བཤད་པ་ཡིན། འདིས་བཤད་པ་ནང་བཞིན་གྱི་ལྟ་སྐོར་ཕྱིན་པ་ཡིན་ལབ་ཡ་དེ་བཤད་ཡོད་རེད་མ་གཏོགས་ང་རང་ཚོ་གི་ད་ལྟའི་ཡོད་བཞག་པའི་དཀའ་ངལ་འདི་སྒང་ལ་ཡ་ཚིག་གཅིག་ཞུས་ཡོད་ས་མ་རེད་བ། འདི་གཅིག་རེད། གཉིས་པ། ཁོ་རང་ལ་དྭགས་ལ་འགྲོ་ཡས་དེ་ཁོ་རང་གི་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་ལ་དྭགས་ལ་འགྲོ་ཡས་དེ་གཅིག་པོ་མ་རེད། ཁོ་རང་གིས་བཤད་བཞག་པ་དེ་ག་རེ་བཤད་ཡོད་རེད། གནད་འགག་ཆེན་པོ། རྩ་བའི་དམ་བཅའ་གསུམ་ཡོད་རེད། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་བ། གོམ་པ་མདུན་སྤོས་བྱེད་དགོས་ཀྱི་ཡོད་བ། ནུས་པ་མཉམ་སྤུངས་ཡིན་ལབ་ནས་ཁོ་རང་གི་ཚིག་འདི་གསུམ་རེད། འདི་གསུམ་སྒང་ལ་འགྲོ་གི་འདུག་མི་འདུག་ང་རང་ཚོ་མི་མང་གི་དཔྱད་པ་བྱེད་དང་། འདི་གསུམ་ལ་འགྲོ་གི་ཡོད་མེད་དེ་ཁོ་རང་གིས་གསུངས་དང་། ང་འདི་སྒང་ལ་འགྲོ་གི་ཡོད། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡོད་ན་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡོད། འདི་ལ་དྭགས་གཟིགས་སྐོར་འགྲོ་ཡས་དེ་གནད་འགག་གལ་ཆེན་པོ་མ་རེད། ང་རང་ཚོ་སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་མང་ཚོགས་ཆིག་སྒྲིལ་ཡོང་དགོས་ཀྱི་ཡོད་ན། ད་ལྟ་ཁོ་རང་གིས་གསུངས་བཞག་ཡས་འདིའི་སྒང་ལ་གསུང་དགོས་ཀྱི་ཡོད་ད། དངོས་གནས་ཁོ་རང་ངེད་ཀྱི་འོས་བསྡུ་བརྒྱུད་རིམ་སྐབས་ལ་དངོས་གནས་སྤྱི་སྙོམས་དྲང་བདེན་སྒང་གོམ་པ་མདུན་སྤོས་བྱེད་ཀྱི་སྤྱི་སྙོམས་དྲང་བདེན། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡིན་བཤད་བཞག་ཡོད། ད་ལྟ་ང་འགྲོ་བསྡད་བཤད་ད། འདི་ཚོ་ཚང་མ་འགལ་ཟླ་སྒང་ལ་ཕྱིན་བསྡད་ཀྱི་ཡོད་རེད་ད། འགལ་ཟླ་སྒང་ལ་ག་འདྲས་ཕྱིན་བསྡད་ཀྱི་ཡོད་རེད་ཞུ་བ་ཡིན་ན། དང་པོ་ཁོ་རང་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགལ་ཟླ་བརྗོད་བཞག་ཡ་འདི། ཁྲིམས་མཐུན་མེད་པའི་གྲོས་ཚོགས་ནས་འཕོ་འགྱུར་བཏང་བཞག་ཡ་གི་ གི་ཁྲིམས་དཔོན་གསུམ་ཙམ་དམ་འབུལ་ཞུ་ཡས་དེ་ཁོ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡོད་མ་རེད་ད། འདི་རེད། གཉིས་པ་འདི་ཁོ་རང་གིས་ད་ལྟ་བར་དུ་ལས་ཀ་བྱེད་བཞག་ཡ་འདི། བཅའ་ཁྲིམས་དང་འགལ་བའི་ཐོག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་དུས། ཁོ་རང་གིས་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་མེད་པ་འདི་གསལ་པོ་གསལ་རྐྱང་རེད། ཁོ་རང་གིས་ད་ལྟ་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་གསར་པ་བཙུགས་ཡས་དང་། མེད་པ་བཟོ་ཡས་དང་། ཨ་ནི་དྲུང་ཆེ་གི་གནས་རིམ་མང་པོ་ཅིག་འཕོ་འགྱུར་བཏང་ཡས་དེ་ཚོ་བཀའ་ཤག་སྤྱི་མོས་དང་མང་མོས་ཀྱི་ཐོག་ནས་ཐག་གཅོད་བྱེད་དགོས་རིགས་དེ་ད་ལྟ་ཁོ་རང་མི་སྒེར་གཅིག་གིས་ཐག་གཅོད་བྱས་ནས་འགྲོ་བསྡད་ཡས་དེ་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྲིམས་དཔོན་གསུམ་གྱིས་ཁྲིམས་ཁང་བཙན་བཟུང་བྱས་པ་ལ་བལྟས་བྱས་ང་རང་ཚོ་སྒྲིག་འཛུགས་འདུག་མི་གཅིག་དབང་འཛིན་སྒང་ལ་འགྲོ་བསྡད་གནས་སྟངས་དེ་འདུག་ཆགས་ཀྱི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་ནུས་པ་མཉམ་སྤུངས། ནུས་པ་མཉམ་སྤུངས་དགོས་ཀྱི་ཡོད་པ་ཡིན་ན། ཁ་ནས་བཀའ་མོལ་གང་བྱུང་མང་བྱུང་གསུང་ཡ་ཡོད་མ་རེད། ཁོ་རང་གི་བཀའ་མོལ་འདི་ཚོ་གི་ལ་གཅིག་བལྟས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་པ་དེ་སྔ་ཨ་ནི་2016ནས་བྱས་ང་རང་ཚོ་གི་ཅིག་དཀའ་ངལ་ཡོད་བསྡད་པ་འདི་ཚུར་རུག་རུག་ཆགས་ས་རེད་ད། ད་དུང་འདི་ལས་སྡུག་ཏུ་འགྲོ་ས་རེད་ལབ་ད་གསལ་པོ་གསལ་རྐྱང་རེད་བ། འདི་ཡིན་དུས་ཁོ་རང་གི་དམ་བཅའ་ཡོད་བཞག་པ་གསུམ་དེ། ཁྲིམས་ཀྱི་དབང་སྒྱུར། ཁྲིམས་ཀྱི་དབང་སྒྱུར། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ཕྱི་གསལ་ནང་གསལ། ད་ཡ་དེ་ཚོ་ད་ཕྱི་གསལ་ནང་གསལ་ག་ཚོད་བཟོས་མེད་དེ་གསལ་པོ་རེད་དོ། ང་རང་ཚོ་གིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟའི་གི་ང་རང་ཚོ་སྤྱི་ཟླ་9པའི་གྲོས་ཚོགས་དེ་ངེས་པར་དུ་ཚོགས་དགོས་ཀྱི་ཡོད་རེད། གྲོས་ཚོགས་ཚོགས་ལ་ད་ཁྲིམས་ཞིབ་པ་ཆེ་བ་གསུམ་དང་འོས་བསྡུ་འགན་འཛིན་རེད། ཨ་ནི་བར་བརྒལ་ཚོགས་གཙོ་རེད། ཨ་ནི་ད་ལྟ་འདི་འདེམས་ཐོན་སྲིད་སྐྱོང་རྣམ་པ་གསུམ་གྱིས་ད་མར་བབས་དགོས་ཀྱི་འདུག་བབས་རྗེས་སྤྱི་ཟླ་9པའི་གྲོས་ཚོགས་དེ་ཚུགས་དགོས་ཡ་ཚུགས་ཐུབ་ཡ་ལ་ཤུགས་རྒྱག་དགོས་ཀྱི་འདུག་དེ་འདྲའི་ཅིག་རྣམ་པ་ཚོ་གིས་གནང་བསྡད་པ་ཡིན་ན་རྣམ་པ་ཚོ་གི་དམིགས་ཡུལ་འདི་བཙན་བྱོལ་སྒྲིག་འཛུགས་གཏོར་ཡའི་དམིགས་ཡུལ་རེད་ཤག་རྣམ་པ་ཚོ་གིས་ད་ལྟའི་གནང་བསྡད་འདི། རྣམ་པ་ཚོ་གི་དཔུང་སྒྲིག་གི་ཐོག་ནས་ད་ལྟའི་གི་གནས་བབ་འདི་ཆགས་པ་རེད། གནས་བབ་འདི་ཡི་རྐྱེན་བྱས་བྱས་ད་དུང་མུ་མཐུད་ནས་དཔུང་སྒྲིག་སྒང་ལ་རང་ཕྱིན་པ་ཡིན་པ་ན། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་འཐོར་འགྲོ་གི་འདུག་གལ་སྲིད་སྒྲིག་འཛུགས་འདི་འཐོར་བ་ཡིན་པ་ཡིན་ན་འགན་ཆ་ཚང་རྣམ་པ་ཚོར་ཆགས་བསྡད་ཀྱི་འདུག་འོ་འདི་ད་རེས་གསལ་པོ་ཞུ་འདོད་བྱུང་། འདི་ཡིན་དུས་ཙམ་པ་ལ། གལ་སྲིད་རྣམ་པ་ཚོ་གིས་གནང་བསྡད་དེ། བཅའ་ཁྲིམས་དགོངས་དོན་དང་མཐུན་པ་ཡིན་པ་ཡིན་ན་རྣམ་པ་ཚོ་གིས་མི་མང་ལ་གསལ་བཤད་གནང་རོགས་གནང་། དཔེར་ན་ཆ་བཞག་ཁྲིམས་དཔོན་གསུམ་གྱིས་ད་ལྟའི་གི་བསྐྱར་ལོག་བྱས་རྗེས་ཡར་ཕེབས་བསྡད་དེ་ཁྲིམས་མཐུན་ཡིན་གསུང་གི་ཡོད་པ་ཡིན་ན། དེ་འདྲའི་གི་ཁྲིམས་མཐུན་ཡིན་པ་བཅའ་ཁྲིམས་ཀྱི་དོན་ཚན་གང་དང་བརྟེན་བྱས་ཡོང་བ་ཡིན། འདི་གཅིག་གསུང་རོགས་གནང་། ཟུར་པ་གིས་གཅིག་ལབ་སོང་། ཟུར་པ་གི་འབོད་སྐུལ་རེད། ཨ་ནི་ཁྲིམས་དཔོན་ཟུར་པ་རེད། ཁྲི་ཟུར་ཟུར་པ་རེད། འདི་ཚོ་གི་ལམ་སྟོན་ཐོག་ནས་ཡར་སླེབས་པ་ལས་འདི་བཅའ་ཁྲིམས་གང་ན་གསལ་ཡོད་རེད། འདི་ཚོ་འགྲེལ་བཤད་སྐྱོན་རོགས་གནང་། ཁྲིམས་དཔོན་གསུམ་དེ་ད་ལྟ་བར་དུ་ཁྲིམས་མཐུན་གྱི་ཐོག་ནས་ཡར་ཕེབས་ནས་བྱས་མི་མང་ལ་གདོང་པ་སྟོན་མ་སོང་བ། མི་མང་ལ་གསལ་བཤད་གང་ཡང་མི་འདུག་བ། འདི་ག་རེ་སྟོན་གྱི་རེད། ཁོ་རང་ཚོ་གནོང་ཡོད་རེད་ད། དངོས་གནས་ཁོ་རང་། གལ་སྲིད་གནོང་མེད་པ་ཁོ་རང་ཚོ་ལ་དྲང་བདེན་ཡོད་པ་ཡིན་ན། ཨ་ནི་དྲང་བདེན་སྒང་ནས་འགྲེལ་བཤད་སྐྱོན་རོགས་གནང་། ཁོ་རང་ཚོ་ཡར་ཕེབས་དགོས་འདི་བཅའ་ཁྲིམས་དོན་ཚན་འདི་དང་འདིའི་ཐོག་ནས་ཡར་སླེབས་ཀྱི་ཡོད། དེ་འདྲའི་གི་གང་ཡང་སྟོན་ཡས་མེད་པ་ཡིན་ན་རྣམ་པ་ཚོ་ཡར་ཕེབས་པ་དེ་ངོ་ཚ་མེད་པའི་དངོས་གནས། ཡ་རབས་བཟང་སྤྱོད་དང་འགལ་བ་ངོ་ཚ་ཁྲེལ་གཞུང་མེད་པའི་ཐོག་ནས་ཡར་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་རིགས་གནང་བ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མེད་མ་གཏོགས་ཐུགས་དགྱེས་ཚོར་ཡོང་ཡས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་གིས་མི་མང་ལ་ངེས་པར་དུ་གསལ་བཤད་གནང་དགོས་ཡས་གཅིག་ལ། རྣམ་པ་ཚོ་ཡར་ཕེབས་ཡས་དེ་བཅའ་ཁྲིམས་དོན་ཚན་གང་དང་མཐུན་པའི་ཐོག་ནས་ཡར་ཕེབས་ཀྱི་ཡོད་འདི་གསལ་བཤད་དགོས་ཀྱི་འདུག་དེ་འདྲའི་གི་གསལ་བཤད་ཡོད་པ་ཡིན་པ་ཡིན་ན་ང་ཚོ་ཡིན་ནའི་ཤེས་ཡས་འདི་ཡིན་པ་ཡིན་ནའི་ད། བཅའ་ཁྲིམས་དང་མཐུན་གྱི་ཡོད་པ་ཡིན་ན་ང་ཚོ་ཡིན་ནའི་ཤེས་ཡས་མཚམས་བཞག་གི་རེད། ཡིན་པ་ཡིན་ན་རྣམ་པ་ཚོ་གིས་བཅའ་ཁྲིམས་དགོངས་དོན་གང་ཡང་ཤེས་ཡས་མེད་པ་ཅིག་ཐོག་ནས་སོ་སོ་རང་མོས་ཐོག་འདུག་ཕེབས་བསྡད་འདི་གིས་ང་རང་ཚོ་སྒྲིག་འཛུགས་གཏོར་གྱི་འདུག་སྒྲིག་འཛུགས་གཏོར་སྟངས་འདི་ད་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་རེད། ད་མི་གཅིག་གིས་གང་བྱུང་མང་བྱུང་བྱེད་བསྡད་དེ་གཅིག་བྱས། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ཡས། བཀའ་བློན་བསྐོ་མ་ཐུབ་ཡས། དེ་འདྲས་ཀྱི་གནས་བབ་ཅིག་ལྷག་པ་ཡིན་པ་ཡིན་ན་ཨ་ནི་སྒྲིག་འཛུགས་སྒོ་རྒྱག་དགོས་ཡས་གནས་སྟངས་ད་ཟླ་བ་3ཕྱིན་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཐོག་ནས་ཁྲིམས་དཔོན་གསུམ་གྱི་ཐོག་ནས་མི་མང་ལ་ངེས་པར་དུ་གསལ་བཤད་དགོས་ཀྱི་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཡར་འདུག་ཕེབས་ཡས་དེ་བཅའ་ཁྲིམས་ཀྱི་དགོངས་དོན་ཐོག་ནས་མཐུན་གྱི་ཡོད་པ་ཡིན་པ་ཡིན་ན་མཐུན་གྱི་ཡོད་པའི་གི་འགྲེལ་བཤད་ངེས་པར་དུ་སྐྱོན་རོགས་གནང་། གལ་སྲིད་མཐུན་གྱི་མེད་པ་དང་དེ་འདྲས་ཀྱི་འགྲེལ་བཤད་སྐྱོན་ཡས་མེད་པ་ཡིན་ན། བོད་སྤྱི་པའི་རྩ་དོན་ལ་དགོངས་པ་བཞེས་པའི་ཐོག་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་མ་དཀྲུག་པའི་ཆེད་དུ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ལ་དངོས་གནས་དགོངས་པ་བཞེས་པའི་ཐོག་ནས་ཞབས་བཀྱག་ནས་མར་ཕེབས་རོགས་གནང་འབོད་སྐུལ་ཞུ་གི་ཡོད། ད་དུང་ཡིན་ནའི་འབོད་སྐུལ་ཞུ་གི་ཡོད། འོ་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ། འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དེ་ཕར་མཚམས་བཞག་བྱས། ད་ས་གནས་སྐོར་སྐྱོད་ཕེབས་དེ་ཕར་བཞག་བྱས། དང་པོ་ཉིད་ལ་རྡ་རམ་ས་ལ་ལ་ཡོད་བཞག་པའི་གྲོས་ཚོགས་ཚུགས་ཐུབ་ཡས་ལ་བཀའ་མོལ་གསུང་དགོས་ཀྱི་ཡོད་ན་འདྲ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་གནང་གྲོས་ཚོགས་ཚུགས་ཐུབ་པ་ཅིག་གནང་རོགས་གྱིས་དང་འདི་འབོད་སྐུལ་ཞུ་ཡས་ཡིན། ས་གནས་ཁག་ཕེབས་པ་ལས། སྐོར་སྐྱོད་ཕེབས་པ་ལས་ལྷག་ད་ལྟའི་གི་ང་རང་ཚོ་སྒྲིག་འཛུགས་དེ་གནས་དེ་གལ་ཆེ་ཡ་འདུག་སྒྲིག་འཛུགས་དེ་ཡག་པོ་ཡོད་པ་ཡིན་ན་ས་གནས་སྐོར་སྐྱོད་ག་དུས་ཕེབས་ན་ཡི་ཕེབས་ཆོག་གི་རེད། འདི་གནད་འགག་གལ་ཡོད་མ་རེད། དེ་ཡིན་པ་ཡིན་དུས་ག་ལ། འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི་ད་ནས་གི་གྲོས་ཚོགས་སྤྱི་ཟླ་9་པ་གྲོས་ཚོགས་ཚུགས་ཐུབ་ཡས་ལ་ཤུགས་རྒྱག་གི་འདུག་དེ་འདྲས་ཀྱི་དངོས་གནས་གྲོས་ཚོགས་ཚུགས་མ་ཐུབ་ན་གལ་ཡོད་མ་རེད་མདོག་མདོག་སྤྱི་ཟླ་3་པ་བར་དུ་ཕར་འགྱངས་ཡས་ཀྱི་བསམ་བློ་དེ་བཏང་རྒྱུ་མི་འདུག་འགན་འཁྱེར་དགོས་ཀྱི་འདུག་དེ་ཡིན་དུས་ག་ལ་ངེས་པར་དུ་འདི་སྒང་ལ་ཐུགས་བསམ་ཡག་པོ་བཞེས་པའི་ཐོག་ནས་འགན་འཁྱེར་དགོས་ཀྱི་འདུག་འདི་གཅིག་ཞུ་ཡས་དང་། ཨ་ནི་འོས་བསྡུ་འགན་འཛིན་ལ་ཡིན་པ་ཡིན་ནའི། སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་ཐུབ་ཡས་ལ། ད་སྤྱི་འཐུས་45་གི་དམ་འབུལ་སུ་ལ་དབྱེ་བ་མ་ཕྱེ་བའི་ཐོག་ནས་སྤྱི་འཐུས་45་འདི་ཆ་ཚང་ལོ་དམ་འབུལ་ཕུལ་བ་ལ་རྩིས་བྱས། དེ་སྔ་ཚོགས་དྲུང་ལས་ཁུངས་ཀྱིས་བཀོད་ཁྱབ་ཡི་གེ་བཏང་བ་ནང་བཞིན། 21་གི་བར་བརྒལ་ཚོགས་གཙོ་ཚང་དམ་འབུལ་ཕུལ་རེད། 22་ཀྱི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་ཚང་དམ་འབུལ་ཕུལ་རེད། སྤྱི་འཐུས་45་ལོ་ཆ་ཚང་དམ་འབུལ་ཕུལ་བ་ལ་བརྩིས་པའི་ཐོག་ནས། ཨ་ནི་གྲོས་ཚོགས་ཚོགས་བྱས་ཚོགས་གཙོ་ཞུ་བསྐོས་བྱས་གྲོས་ཚོགས་ཚུགས་ཐུབ་པ་གནང་ཐུབ་པའི་གི་དགོངས་པ་བཞེས་དགོས་ཀྱི་འདུག་ད་ལྟའི་ཆ་ལ་འོས་བསྡུ་འགན་འཛིན་གྱིས་གལ་སྲིད་འདི་གནང་ཐུབ་ཀྱི་མེད་པ་ཡིན་ན། དེ་སྔ་གསུངས་པ་ནང་བཞིན། བཅའ་ཁྲིམས་དགོངས་དོན་བཅའ་ཁྲིམས་47་གྱི་དགོངས་དོན། ཨ་ནི་དམ་བཅའ་ཕུལ་མཁན་21་མ་ཞིག་མི་འདུག་ལབ་ནས་མུ་མཐུད་ནས་གསུངས་བསྡད་ཀྱི་ཡོད་པ་ཡིན་ན། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་ཁྲིམས་མཐུན་རེད་དམ་མ་རེད། འདི་བཅའ་ཁྲིམས་དགོངས་དོན་དང་མཐུན་པ་རེད་མ་རེད། མི་མང་ལ་གསལ་བཤད་ལན་འདེབས་གནང་རོགས་གནང་། འདི་གསལ་བཤད་ཡིན་ལན་འདེབས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་སྤྱི་འཐུས་21་དེ་ཁྲིམས་མཐུན་རེད་འདུག་དང་མ་རེད་འདུག་གསལ་བོ་ཆགས་ས་རེད། བར་བརྒལ་ཚོགས་གཙོ་དེ་གལ་སྲིད་ཁྲིམས་མཐུན་མིན་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་21་དེ་ཁྲིམས་མཐུན་ཆགས་ཡ་ཡོད་མ་རེད། འདི་ཡིན་པ་ཡིན་དུས་ག་ལ་འདིའི་ཐོག་ལ་འོས་བསྡུ་འགན་འཛིན་གྱི་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་ག་ད་ལྟའི་གི་ཡོད་བཞག་པའི་གི་ང་རང་ཚོ་སྒྲིག་འཛུགས་འགོ་ལ་བཞུགས་བསྡད་མཁན། ད་ཁྲིམས་འཛིན་གསུམ་རེད། ཨ་ནི་འདེམས་ཐོན་སྲིད་སྐྱོང་རེད། འོས་བསྡུ་འགན་འཛིན་རེད། རྣམ་པ་ཚོ་གསུམ་གྱིས་བོད་སྤྱི་པའི་རྩ་དོན་ལ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས། ད་ལྟ་རྣམ་པ་ཚོ་གི་གནང་སྟངས་འདི་ལ་ལྟ་བ་ཡིན་ན། བོད་མིའི་སྒྲིག་འཛུགས་འདི་འཐོར་ན་འཐོར་བསམ་པའི་གི་ཀུན་སློང་གཅིག་གི་ཐོག་ནས་ཕྱག་ལས་གནང་བསྡད་བཞག་པ་ཅིག་ལ་ང་ཚོ་མི་མང་ངོས་ནས་འདི་འདྲས་མཐོང་བསྡད་ཀྱི་འདུག་འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་ངེས་པར་དུ་འགན་བཞེས་དགོས་ཀྱི་འདུག་སྤྱི་ཟླ་3་པའི་གྲོས་ཚོགས་བར་དུ་ལ་འགྱངས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། དེ་དུས་ཕྱིས་དྲགས་ཚར་བ་རེད་བསམ་གྱི་འདུག་ད་སྒྲིག་འཛུགས་འདི་འཐོར་རེད། དེ་ཡིན་དུས་སྒྲིག་འཛུགས་འདི་མ་འཐོར་གོང་ལ་རྣམ་པ་ཚོ་གིས་ད་དངོས་གནས་ཁོ་རང་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་ཡོད་ན་འདྲ། རྒྱལ་བ་རིན་པོ་ཆེ་ལ་དཀོན་མཆོག་སྙིང་རྗེ་ནས་ཤ་ཚ་ནས་ད། ཁོང་གིས་མི་ལོ་60་སྐུ་ལས་བརྒྱབ་བཞག་པ་དེ་ད་ང་ཚོ་གཏོར་ན་འགྲིག་ས་མ་རེད་བསམ་པའི་ཐོག་ནས་དགོངས་པ་བཞེས་དགོས་ཀྱི་ཡོད་ན་འདྲ། གང་ལྟར་གང་ཡིན་ན་མེད་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་དགོངས་པ་བཞེས་དགོས་ཀྱི་ཡོད་ན་འདྲ། ད་དགོངས་པ་བཞེས་ཡས་སླེབས་བཞག་དེ་འདྲའི་གི་དགོངས་པ་བཞེས་ཐུབ་ཀྱི་མེད་རྣམ་པ་ཚོ་ལ་བདེན་པ་ཡོད་བསམ་གྱི་ཡོད་པ་ཡིན་ན། བདེན་པ་གི་ཁུངས་སྐྱེལ་སྒྲུབ་ཤོག་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས། བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས་ཁྲིམས་དཔོན་གསུམ་གྱི་ཡིན་པ་ནས་ཡར་ཕེབས་ཏེ་བཅའ་ཁྲིམས་དང་མཐུན་པའི་ཐོག་ནས་བཤད་ཤོག་ལུང་དྲངས་ཤོག་འོས་བསྡུ་འགན་འཛིན་གྱི་ཡིན་པ་དེ་འོས་བསྡུ་འགན་འཛིན་གྱི་ཡིན་པ་ནས་བཅའ་ཁྲིམས་47་གཞི་ལ་བཞག་པའི་ཐོག་ནས་བར་བརྒལ་ཚོགས་གཙོ་གི་དམ་འབུལ་དེ་ཁྲིམས་མཐུན་ཡིན་པ་དེ་ཁུངས་སྐྱེལ་ཤོག་དངོས་གནས། འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི་དངོས་གནས། སོ་སོ་གི་དམ་འབུལ་བྱེད་ས་གི་ཡུལ་དེ་བདེན་པ་ཡིན་པ་ཡིན་ན་དེ་བདེན་པ་དྲང་བདེན་ཡིན་པ་བཤད་ཤོག་དེ་འདྲས་མ་གནང་བ་ཡིན་པ་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་འདིའི་སྒང་ལ། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ག་ལ་བར་ད་ལྟའི་གི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ཨ་ནི་བར་འདུམ་གནང་མཁན་རིགས་གཅིག་གི་བཀའ་མོལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་རི་སྒྲོལ་མ་ལགས་རེད། སྐུ་ངོ་སྐལ་རྡོར་ལགས་རེད། རྣམ་པ་ཚོ་གིས་ཅིག་ག་ལ་བ་རེད། ད་ལྟའི་གི་རྙོག་གླེང་དེ་ལྷིང་འཇགས་ཡོང་ངེས་ཀྱི་ཐོག་ལ་དངོས་གནས་གྲོས་ཚོགས་ཚོགས་ཐུབ་ཡས་ཐོག་ལ་བཀའ་མོལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་རྩ་བའི་དེ་ཚང་མ་ལ་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡས་ཡིན། དངོས་གནས་ཀུན་སློང་བཟང་པོ་ཞིག་ཐོག་ནས་གྲོས་ཚོགས་ཚོགས་ཐུབ་ཡས་དང་ང་རང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་ཚགས་ཚུད་པོ་ཡོང་ངེས་ཆེད་དུ་བཀའ་མོལ་གསུང་གི་ཡོད་རེད། ཡི་རང་བསྔགས་བརྗོད་ཞུ་ཡས་ཡིན། ཡིན་ནའི་ངས་དཔེ་མཚོན་ཅིག་བཞག་ཡིན། དཔེ་མཚོན་དེ་ག་རེ་བཞག་ཡིན་ཞུ་བ་ཡིན་ན། ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བོད་རྒྱ་གི་དཀའ་ངལ་དེ་སེལ་ཐབས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཞག་ཡོད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ དཀའ་ངལ་ད་ལྟ་བར་དུ་ནུས་པ་ཐོན་ཡོད་མ་རེད་དེ། ཡིན་པ་ནས་དབུ་མའི་ལམ་སྲིད་བྱུས་འདི་སྲིད་བྱུས་ཡག་ཤོས་ཅིག་དང་ཐབས་ལམ་ཡག་ཤོས་ཅིག་ཡིན་པ་དེ་ཚང་མས་ཀྱི་ཡོངས་གྲགས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནས་འདི་ལ་ནུས་པ་མ་ཐོན་ལ་འགག་ས་ཐུག་ས་དེ་ག་བ་ཐུག་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་འདི་ང་ཚོ་གིས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། རྒྱ་མི་གིས་འདི་འགྱུར་བ་བཏང་རོགས་བྱེད་ལབ་དུས་འདི་ང་ཚོ་ཁས་ལེན་ཐུབ་ཀྱི་ཡོད་མ་གང་ཟེར་ན་འདི་དངོས་ཡོད་གནས་ཚུལ་མ་རེད། ལོ་རྒྱུས་ལོ་རྒྱུས་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་ཤེས་ཀྱི་ཡོད་རེད། དེ་ཡིན་དུས་གོང་ས་མཆོག་གི་དགོངས་པ་ག་རེ། དངོས་ཡོད་གནས་ཚུལ། བདེན་པ་དེ་བདེན་པ་རང་སྒང་ལ་བཞག་དགོས་ཀྱི་ཡོད་རེད། ང་ཚོ་གི་བོད་རྒྱ་གི་དཀའ་ངལ་ག་ཚོད་མོ་ག་ཚོད་ཆེན་པོ་ཡོད་ན། དབུ་མའི་ལམ་གྱི་སྲིད་བྱུས་འདི་ག་ཚོད་ཀྱི་བཟང་པོ་ཡོད་པ་ཡིན་ནའི། ལོ་རྒྱུས་འདི་ལོ་རྒྱུས་སྒང་ལ་བཞག་བཞག་འདུག་བ། ད་ག་ནང་བཞིན་གྱི། ང་ཚོ་གི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་འདི་ནང་ཁུལ་གྱི་རྙོག་དྲ་འདི་སེལ་དགོས་ཀྱི་ཡོད་ན། བདེན་པ་འདི་བདེན་པ་སྒང་ལ་བཞག་དགོས་ཀྱི་རེད་ད། ཁྲིམས་མཐུན་ཡིན་པ་འདི། ཁྲིམས་ཀྱི་གྲོས་ཚོགས་ཐག་གཅོད་བྱས་པ་འདི། ཁྲིམས་དཔོན་གསུམ་འདི་འཕོ་འགྱུར་བཏང་བཞག་པ་འདི་ད་ག་རང་སྒང་གྲོས་ཆོད་འདི་གྲོས་ཆོད་ད་ག་རང་སྒང་ལ་བཞག་དགོས་ཀྱི་རེད། འདི་གྲོས་ཆོད་བཞག་པའི་ཐོག་ནས་ཐབས་ལམ་ག་རེ་འདུག་འདི་འཚོལ་དགོས་ཀྱི་རེད། རིགས་གཅིག་གིས་ག་རེ་བཤད་བསྡད་ཀྱི་ཡོད་རེད། ད་བབས་ས་མེད་ན་མ་གཏོགས་ང་ཚོ་བབས་དགོས་ཀྱི་འདུག་སྤྱི་འཐུས་22་སྒང་ལ་རང་ཅིག་མར་བབས་དགོས་རེད་ན་བཀའ་མོལ་གསུང་གི་འདུག་དྲང་པོ་བཤད་ན་འདི་རྩ་བ་ཉིད་ནས་དྲང་པོ་མ་རེད། དངོས་ཡོད་གནས་ཚུལ་ག་རེ་རེད། ཁྲིམས་མཐུན་གྱི་ཐོག་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན་ང་ཚོ་ལ་ད་ལྟའི་ཆར་དམ་འབུལ་འབུལ་ས་ཀྱི་ཁྲིམས་དཔོན་ཡོད་མ་རེད། ད་ལྟ་ཡོད་བཞག་པའི་ཁྲིམས་དཔོན་དེ་རྫུན་མ་རེད། བཙན་འཛུལ་བྱས་བཞག་རྒྱུ་རེད། དེ་ཡིན་དུས། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པའི་གྲོས་ཆོད་ཨང་29་དེ། ཕྱི་འཐེན་མ་བྱེད་ཀྱི་གྲོས་ཚོགས་ཚོགས་བྱས་ཕྱི་འཐེན་མ་བྱེད་ཀྱི་བར་དུ་གྲོས་ཆོད་དེ་གནས་བསྡད་ཡོད་པ་རེད། དེ་འདྲའི་གནས་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་ལ་ཁྲིམས་དཔོན་ཡོད་མ་རེད། ད་ང་ཚོའི་ཁྲིམས་དཔོན་མེད་པ་ཡིན་ན་དམ་འབུལ་ག་འདྲ་བྱེད་ཀྱི་ལབ་འདི་ལམ་ཁ་དེ་འཚོལ་དགོས་ཀྱི་ཡོད་རེད། མི་མང་གི་སྤྱི་འཐུས་45་བདམས་ཡོད་རེད། མི་མང་གི་སྤྱི་འཐུས་21་བདམས་ཡོད་མ་རེད། མི་མང་གི་བདམས་ཡས་དེ་ཆ་ཚང་ཏག་ཏག་བདམས་ཡོད་རེད་25། ཡིན་པ་ཡིན་ནའི་འདི་ཁྲིམས་མཐུན་རེད་མ་རེད་སྐད་ཆ་བཤད་རྗེས་ཨ་ནི་སྤྱི་འཐུས་21་དེ་ཁྲིམས་མཐུན་ཡིན་པ་དང་22་དེ་ཁྲིམས་མཐུན་མེད་པ་ཤེས་ཀྱི་འདུག་ཡིན་པ་ཡིན་ནའི་སྤྱི་འཐུས་22་ཀྱིས་སོ་སོ་བབས་ས་ལ་བབས་རྗེས་སྒྲིག་འཛུགས་དེ་རྩ་ཆེན་པོ་ཡིན་པ་བརྩིས་རྗེས་གྲོས་ཚོགས་ཚོགས་དགོས་ཡས་དེ་རྩ་ཆེན་པོ་ཡིན་པ་བརྩིས་རྗེས་སྤྱི་འཐུས་21་དེ་ཁྲིམས་མཐུན་མ་རེད། བར་བརྒལ་ཚོགས་གཙོ་ལ་དམ་འབུལ་ཞུ་རྒྱུ་དེ་ཁྲིམས་མཐུན་མ་རེད་དུས་ནམ་ཡང་གསུངས་མི་འདུག་བ། འདི་ཁོ་རང་ཚོ་གི་བབས་ས་ཅིག་ལ་བབས་བསྡད། དངོས་ཡོད་ཤེས་ཀྱི་ཡོད་ན་གསལ་བོ་གསལ་རྐྱང་རེད། བར་བརྒལ་ཚོགས་གཙོ་གི་དམ་འབུལ་བྱེད་ས་དེ་ཁྲིམས་མཐུན་མེད་པ་ཡིན་ན་སྤྱི་འཐུས་21་གི་དམ་འབུལ་བྱེད་ས་དེ་ཁྲིམས་མཐུན་ག་འདྲ་ཆགས་ཀྱི་རེད། ཡིན་པ་ཡིན་ན་སྤྱི་འཐུས་22་ཀྱིས་འདི་མཛུབ་གུ་བཙུགས་མི་འདུག་བ། འདི་ག་རེ་ཁོ་ཚོ་གི་བབས་ས་ཞིག་གྲོས་ཚོགས་ཀྱི་ཚོགས་ཐུབ་པས་ལ་ཁོ་རང་ཚོ་ངོས་ནས་བབས་ས་འདི་ལ་བབས་ཀྱི་ཡོད་རེད། ཡིན་པ་ཡིན་ན་སྤྱི་འཐུས་21་གིས་ག་རེ་བྱེད་ཀྱི་ཡོད་རེད། ཁྱོན་ནས་བབས་ཡོད་མ་རེད་ད་ལྟ་བར་དུ། བཅའ་ཁྲིམས་དོན་ཚན་47་དེ་ནུས་མེད་ཆགས་ཚར་བ་ཡིན་པ་ཡིན་ནའི་བཅའ་ཁྲིམས་47་གཞི་བཞག་གི་ཐོག་ནས་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་དགོས་རེད་ལ་ཨུ་ཚུགས་བརྒྱབ་བསྡད་ཡོད་དོ། འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། བཅའ་ཁྲིམས་47་གཞི་བཞག་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་དེ་སུས་ཕྱིར་འཐེན་བྱས་ཡོད་རེད། འདི་ཚོ་ང་ལ་སྤྱི་འཐུས་21་གིས་ལན་འདེབས་དགོས་ཀྱི་ཡོད་རེད་མི་མང་ལ། སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་བཞག་པའི་གི་གྲོས་ཆོད་ཨང་339་དེ་ནུས་མེད་ཆགས་པ་ཡིན་ན་ག་འདྲས་ནུས་མེད་ཆགས་ཡོད་མེད་དེ་མི་མང་ལ་འགྲེལ་བཤད་རྒྱག་རོགས་བྱེད། འདི་ནུས་མེད་ཆགས་པ་ཡིན་ན་ཨ་ནི་ང་ཚོ་ག་ལྟ་ཆོག་གི་རེད། དེ་མ་གཏོགས་པའི་ད་ལྟའི་གི་སྤྱི་འཐུས་21་གི་དམ་འབུལ་འདི་ཡང་ཁྲིམས་མཐུན་གྱི་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་བར་འདུམ་གནང་མཁན་ཚོ་གི་ཡིན་པ་ན་དངོས་ཡོད་གནས་ཚུལ་དེ་ད་ག་རང་རེད། ང་རང་ཚོ་ལ་ཁྲིམས་དཔོན་ཡོད་མ་རེད། འདི་གཞི་ལ་བཞག་པའི་ཐོག་ནས་ད་ང་ཚོ་གི་གྲོས་ཚོགས་ག་འདྲས་ཚུགས་ཐུབ་དགོས་འདུག་འདི་ག་ལ་གོམ་པ་སྤོ་དགོས་ཀྱི་རེད་མ་གཏོགས། ཨ་ནི་ཅི་ག་རེད། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས། ཨ་ནི་ང་ཚོ་གྲོས་ཚོགས་ཚོགས་དགོས་རེད་ལབ་པ་ཡིན་ན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཁྲིམས་མཐུན་ཆགས་བར་བརྒལ་ཚོགས་གཙོ་གི་དམ་འབུལ་དགོས་རེད། ཁྲིམས་མཐུན་མ་ཆགས་ན་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་རྒྱུ་ཚང་མ་ཁྲིམས་མཐུན་ག་འདྲས་ཆགས་ཀྱི་རེད། དེ་ཡིན་དུས་འདི་ཚོ་རེད་དེ། ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡིན་པ་ཡིན་ནའི། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དེ་འགྱུར་བ་གང་ཡང་བཏང་གི་ཡོད་མ་རེད། ང་ཚོ་རྒྱ་མི་གི་བཅའ་ཁྲིམས་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་བཤད་ཀྱི་ཡོད་རེད་དེ། ཡིན་ནའི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ང་ཚོ་འགྱུར་བ་གང་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་དངོས་ཡོད་གནས་ཚུལ་སྒང་ལ་གྲོས་ཆོད་བཞག་བཞག་པ་དེ་ཁྲིམས་དཔོན་སུ་མེད་པ་དེ་འདི་གཞི་ལ་འཛིན་པའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་གྲོས་ཚོགས་ག་འདྲས་ཚོགས་དགོས་ཀྱི་ཡོད་ན་ཚོགས་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ཁ་སང་དེ་ཚོགས་ཡས་དེ་འགྲིག་གི་ཡོད་རེད། སྤྱི་འཐུས་45་གིས་22་ཀྱི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་དང་དམ་འབུལ་ཞུས་རེད། 21་གི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུས་རེད། འགྲིག་གི་ཡོད་རེད། ད་གྲོས་ཚོགས་ཚོགས་སུ་ལ་ནི་ཚོགས་དྲུང་ཡིག་ཁང་གི་ཡི་གེ་བཏང་རེད་དེ། ཡིན་པ་ཡིན་ནི་སྤྱི་འཐུས་21་གི་བཅའ་ཁྲིམས་དགོངས་དོན་དམ་འབུལ་ཞུ་མཁན་སྤྱི་འཐུས་21་མ་བྱུང་མི་འདུག་ཨ་ནི་བརྒྱ་ཆ་ལོན་གི་ལ་ལོན་གི་མི་འདུག་ལབ་ཡ་དེ། དྲང་པོ་མ་རེད། ཁྲིམས་མཐུན་མ་རེད། དཔུང་སྒྲིག་གི་རྣམ་པ་རེད་དེ། ཁྲིམས་དཔོན་གསུམ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་འདེམས་ཐོན་སྲིད་སྐྱོང་རེད། བར་བརྒལ་ཚོགས་གཙོ་ དེ་ཚོ་རེད་སྲུང་སྐྱོབ་བྱས་དང་། དེ་ཡིན་དུས་རྣམ་པ་ཚོ་གི་ཕྱག་ལས་འདི་འདྲས་ཅིག་གནང་བ་ཡིན་པ་ཡིན་ན། རྩ་བ་ཉིད་ནས་ཡག་པོ་མི་འདུག་མ་འོངས་པ། འདི་མུ་མཐུད་ནས་ཕྱི་ཟླ་3་པ་བར་དུ་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཆགས་ཡོད་ན། ང་ཚོ་ཡིན་པ་ཡིན་ནའི། འདེམས་ཐོན་སྲིད་སྐྱོང་རེད། ཡིན་པ་ཡིན་ནའི་ང་ཚོ་ངོས་ལེན་ཞུ་ཐུབ་ཀྱི་མ་རེད་ད། ད་ལྟ་བར་དུ་ང་ཚོ་གི་ཤུགས་རྒྱག་བསྡད་དེ། ང་ཚོ་གི་བཤད་བསྡད་དེ། ཁྲིམས་དཔོན་གསུམ་གྱི་ཁྲིམས་འགལ་ལ་བལྟས་བྱས་ཚང་མ་འཁྲུག་གི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། འདི་ཅིག་མེད་པ་ཆགས་ཡོད་ན། འདེམས་ཐོན་སྲིད་སྐྱོང་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཚོགས་གཞོན་བསྐོ་ཐུབ་ཡས་དང་བཀའ་བློན་བསྐོ་ཐུབ་ཡས་དང་འདི་འདྲས་ལ་བསམ་བློ་བཏང་བྱས། མ་འོངས་པ་འདི་ཚོ་ཁྲིམས་མཐུན་ཆགས་ཡས་ལ་དགོངས་པ་བཞེས་བྱས་ང་ཚོ་གི་ད་ལྟ་བཤད་བསྡད་དེ། ཁྲིམས་ཞིབ་ཁང་ལ་བཤད་བསྡད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་འདི་ལ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་མགོ་ལ་བསྡད་མཁན་ཚོ་གི་འགན་མ་འཁྱེར་བ་བྱས་གནས་བབ་ད་ག་རང་སྒང་ལ་ཕྱི་ཟླ་3་པ་བར་དུ་འགྲོ་ཡས་ཀྱི་དམིགས་ཡུལ་དང་གཞི་རྩ་ཟིན་གྱི་ཡོད་ན། ང་ཚོ་ཡིན་པ་ཡིན་ནའི། འདེམས་ཐོན་སྲིད་སྐྱོང་ལ་ཡིན་པ་ཡིན་ནའི་ང་ཚོ་གི་ངོས་ལེན་བྱེད་ཐུབ་ས་མ་རེད། དེ་འདྲའི་སྒང་ལ་ང་ཚོ་ལས་འགུལ་སྤེལ་དགོས་ན་སྤེལ་གྱི་རེད་ད། གང་འདི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཁྲིམས་མཐུན་མ་ཆགས་པ་ཡིན་པ་ཡིན་ན་ང་ཚོ་གི་འདི་འདྲའི་སྲིད་སྐྱོང་བརྩི་གི་མ་རེད་བ། དེ་ཡིན་དུས་སྲིད་སྐྱོང་ལབ་ཡ་དེ་ཁྲིམས་མཐུན་གྱི་སྲིད་སྐྱོང་ཅིག་དགོས་ཀྱི་ཡོད་རེད་ང་ཚོ་དམངས་གཙོ་ལ། དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་རོགས་གནང་། འོ་འདི་གཅིག་ཞུ་ཡ་ཡིན། ད་གཉིས་པ་དེ་ག་རེ་བཤད་དགོས་སམ། ད་སྤྱི་ཚོགས་ནང་ལ་འཁྱོག་བཤད་མང་པོ་ཅིག་འགྲོ་གི་ཡོད་རེད་ད། ད་ལྟའི་གི་གནས་སྟངས་དེ་ལ་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་བྱེད་རྒྱུ་དེ་ཨ་ནི་དྲང་པོ་མ་རེད། ཐག་གཅོད་རྫུན་མ་བྱེད་རེད་ལ། ད་འདི་ཤེས་ཀྱི་ཡོད་རེད། ད་མང་པོ་གིས་ཤེས་ཀྱི་ཡོད་རེད། འདི་པར་རུ་འདུག་ཨ་ལ། ཨ་ནི་བཅའ་ཁྲིམས་ག་རེ་ལུང་དྲངས་ཀྱི་རེད། བཅའ་ཁྲིམས་དོན་ཚན་ནམ་རྒྱུན་དྲངས་བསྡད་རེད། 54་རེད། 63་རེད། 63་ལ་བཤད་ཡས་དེ་ག་རེ་བཤད་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་སུ་རུང་ལ་ལ་བཞག་ཡོད་རེད། དེ་ཡིན་དུས་ག་ལ་ཆ་ཚང་དེབ་གཅིག་ལ་ཕུད་ཆོག་གི་མ་རེད་ལས། རྣམ་པ་ཚོ་དེ་འདྲའི་སུས་གསུང་གི་ཡོད་ན། བཅའ་ཁྲིམས་དོན་ཚན་63་གྱི་ནང་གསེས་བཞི་པ་ལ་གསུངས་བསྡད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་སུ་ཡིན་ནའི་ཕུད་ཆོག་གི་ཡོད་རེད་ལབ་ཡོད་རེད། ཡིན་པ་ཡིན་ན་རྣམ་པ་ཚོ་གིས། དེབ་གཅིག་ལ་ཕུད་ཆོག་གི་མེད་ལབ་པ་ཡིན་ན་བཅའ་ཁྲིམས་དོན་ཚན་ག་རང་ལ་བྲིས་འདུག་འདི་ངེས་པར་དུ་སྟོན་རོགས་གནང་། རྐང་གཅིག་མ་གཅིག་ཁོང་ཚོ་གཅིག་གཅིག་མ་གཅིག་ཕུད་ཆོག་གི་མ་རེད། དེབ་གཅིག་ལ་ཕུད་ཆོག་གི་མ་རེད། བཅའ་ཁྲིམས་དོན་ཚན་ག་བ་ལ་བྲིས་ཡོད་རེད། འདི་ང་ཚོ་ལ་འགྲེལ་བཤད་སྐྱོན་རོགས་གནང་། འོ་འདི་གཅིག་ཞུ་ཡིན། གཉིས་པ་འདི་ཁོང་ཚོ་ལུང་འདྲེན་དྲངས་ཡ་དེ་ག་རེ་དྲངས་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་54་དྲངས་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་54་ལ་ག་རེ་དྲངས་ཀྱི་ཡོད་རེད། ཚོགས་ཆུང་བཙུགས་དགོས་རེད་ལབ་ཡ་དེ། ཡིན་པ་ཡིན་ན་འདིའི་སྒང་དེ་ལ། ཚོགས་ཆུང་བཙུགས་མི་དགོས་པའི་ཕུད་ཡས་དེ་ཁོང་ཚོ་ལུང་དྲངས་ཀྱི་ཡོད་མ་རེད། འདི་ངེས་པར་དུ་གཟིགས་རོགས་གནང་། འདི་གཅིག་རེད། གསུམ་པ་འདི་ག་རེ་དྲངས་ཀྱི་ཡོད་རེད། ཁོང་ཚོ་གི་བཅའ་ཁྲིམས་དོན་ཚན་ལྔ་པ་དྲངས་ཀྱི་ཡོད། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་གང་ཡང་རུང་བ་བཅའ་ཁྲིམས་འདི་ཡི་དོན་ཚན་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ་ཟེར་ཡ་དེ་རེད། འདི་ནང་ལ་ཡག་པོ་ལྟ་དང་། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་ལབ་དུས་ག་ལ་རེད། ཁྲིམས་ལུགས་དབང་འཛིན་སུ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཁྲིམས་ལུགས་དབང་འཛིན། ཆབ་སྲིད་དབང་འཛིན་སུ་རེད། བཀའ་ཤག་རེད། འདི་ཚོ་གིས་བཀའ་བཏང་གི་ཡོད་ན་འདྲ། སྒྲིག་གཞི་བཟོས་ཀྱི་ཡོད་ན་འདྲ། འདི་ཚོ་གྲས་བཅའ་ཁྲིམས་འདི་དང་འགལ་གྱི་ཡོད་ན། འདི་ཚོ་གྲས་རྩིས་མེད་ཡིན་ལབ་ཀྱི་ཡོད་རེད། གསལ་པོ་གསལ་རྐྱང་ཡོད་འདི་ནང་། ཁྲིམས་ལུགས་དབང་འཛིན་དང་། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་ལབ་ནས་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་གྱི་བཀའ་ག་རེ་རེད། བཅའ་ཁྲིམས་དོན་ཚན་བཞི་པ་ལུང་དྲངས་ནས་གྲོས་ཚོགས་ལ་བཀོད་རྒྱ་བཏང་ཡ་དེ་རེད། སྤྱི་འཐུས་རྒྱུན་ལས་ལ། ཁྲིམས་ལུགས་དབང་འཛིན་གྱི་བཀའ་ག་རེ་བཏང་ཡོད་རེད། སྤྱི་ཟླ་བཞི་པ། སྤྱི་ཟླ་དགུ་པའི་གྲོས་ཚོགས་ཚོགས་མ་སོང་། བཅའ་ཁྲིམས་དོན་ཚན་40་ནང་གྲོས་ཚོགས་ཚོགས་དགོས་རེད་ལབ་ཡ་དེ་བཀའ་རེད། སྒྲིག་གཞི་ག་རེ། ཁྲིམས་ལུགས་དབང་འཛིན་གྱི་སྒྲིག་གཞི་ལབ་ཡ་དེ་ག་རེ། ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་རེད། ཁོང་ཚོ་གིས་བཟོས་རྒྱུ། དེ་ཚོ་གྲས་དེ་འདི་གཉིས་དེ། བཅའ་ཁྲིམས་འདི་ཡི་དོན་ཚན་དང་འགལ་གྱི་ཡོད་ན་འགལ་བའི་ཆ་རྩིས་མི་དགོས་ལབ་ཀྱི་ཡོད་རེད། ད་ག་རེད། ད་ངས་དཔེ་ཁ་ཐུག་འདྲ་ཞུས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀའ་བཏང་བཞག་པ། བཅའ་ཁྲིམས་དོན་ཚན་40་ལ་གྲོས་ཚོགས་ཚོགས་དགོས་རེད། ཟླ་བ་6་ནང་ཚོགས་དགོས་རེད་ལབ་ཀྱི་འདུག་ལབ་ཡ་དེ་རེད། ཡིན་པ་ཡིན་འདི་བཅའ་ཁྲིམས་དོན་ཚན་དྲུག་པ་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་49་དང་འགལ་གྱི་ཡོད་རེད། འདི་བཀའ་འདི་གི། བཅའ་ཁྲིམས་དོན་ཚན་40་ནང་ག་རེ་གོ་གི། འཆར་ཅན་ལྟར་ཟེར་འདུག་འཆར་ཅན་ལྟར། འདི་གི་ག་ལ་རེད། འཆར་ཅན་ལབ་ཡ་དེ་ག་རེ་གོ་གི་ཡོད་རེད། འཆར་ཅན་ལབ་ཡ་དེ་གི་གོ་ཡ་ག་རེ་གོ་གི་ཡོད་རེད་ལབ་པ་ཡིན་ན། ལུང་པ་འདི་ལ་དཀའ་ངལ་གང་ཡང་མེད་པ། གནས་སྟངས་ཡག་པོ་ཅིག་སྒང་ལ་ནམ་རྒྱུན་གྱི་གནས་སྟངས་སྒང་ལ་འགྲོ་བསྡད་ཀྱི་ཡོད་ན། ཕྱི་གྲོས་ཚོགས་རྗེས་མ་དེ་ཟླ་བ་6་ནང་ཚུད་ལ་ཚོགས་དགོས་ཡོད་ལབ་ཡ་དེ་རེད། ད་འདི་ལ་བཀའ་བཏང་རོགས། ད་འདི་གྲོས་ཚོགས། སྤྱི་འཐུས་གྲོས་ཚོགས་ཀྱི་ཕར་འགྱངས་བྱེད་དགོས་ཀྱི་གནས་སྟངས་ཆགས་དུས་ཙམ་པ་ལ་ད་འདི་ལ་བཀའ་བཏང་རོགས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་ཟླ་དགུ་པ་གྲོས་ཚོགས་ཚོགས་དགོས་རེད། མ་ཚོགས་ན་གདམ་བྱ་གདམ་བྱ་འཕྲོག་སྟངས་བཀའ་འཕྲོག་གི་ཡིན་ཟེར་ལབ་ནས་བཀག་རོགས། འདི་བཀའ་བཏང་རེད་ད། ཁྲིམས་ལུགས་དབང་འཛིན་བཀའ། འདི་ག་རེ་ལ་འགལ་གྱི་ཡོད་རེད། བཅའ་ བཅའ་ཁྲིམས་དོན་ཚན་6་པ་དང་བཅའ་ཁྲིམས་དོན་ཚན་49་དེ་འགལ་གྱི་ཡོད། བཅའ་ཁྲིམས་དོན་ཚན་49་ལ་ག་རེ་འགལ་གྱི་ཡོད་ལབ་པ་ཡིན་ན། གྲོས་ཚོགས་ཕྱིར་འགྱངས་བདུན་ཕྲག་གཉིས་ལྷག་ཕྱིར་འགྱངས་བྱེད་དགོས་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་དབང་ཆ་ཡོད་ལབ་ཡ་དེ་ཡོད། བཅའ་ཁྲིམས་དོན་ཚན་6་པ་ནང་ག་རེ་འཁོད་ཡོད་རེད། ཁྲིམས་དང་སྒྲིག་གཞི་གང་ཡང་ཡིན་པ་ཡིན་ནའི། རྒྱལ་སྤྱིའི་གི་ཁྲིམས་དང་ཨ་ནི་ཡུལ་ཁྲིམས་ལ་སྲུང་བརྩི་ཞུ་དགོས་ཡོད་ལབ་ཀྱི་ཡོད། སྐབས་དེ་དུས་ཏོག་དབྱིབས་ནད་ཡམས་ཀྱི་ན་ཚ་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་བཀའ་བཏང་ཡས་དེ་ནོར་བ་རེད། བཅའ་ཁྲིམས་དོན་ཚན་6་པ་དང་འགལ་གྱི་ཡོད་དེ་དེ་བརྩི་དགོས་ཡ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་སྒྲིག་གཞི་ལ་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་སྒྲིག་གཞི་ཁོ་རང་ཚོ་གི་དཔག་ཚོད་ཀྱི་སྒྲིག་གཞི་ཅིག་བཟོས་ཡོད་རེད། སྤྱི་དམངས་གཏུག་བཤེར་རེད། དཔང་རྟགས་རྩ་འཛིན་རེད། ཁྲིམས་ལུགས་དབང་འཛིན་གྱི་སྒྲིག་གཞི་སོ་སོ་སོ་ལ་དབང་ཆ་ཅིག་སྤྲད་ཤག་འདི་བཟོས་ཡས་ཀྱི་སྒྲིག་གཞི་འདི། བཅའ་ཁྲིམས་ཀྱི་དོན་ཚན་དང་འགལ་གྱི་ཡོད་པ་ཡིན་ན། བཅའ་ཁྲིམས་ཀྱི་དོན་ཚན་དང་འགལ་གྱི་ཡོད་པ་ཡིན་ན། ཨ་ནི་བརྩི་དགོས་མ་རེད་ཟེར་བ་རེད། བཅའ་ཁྲིམས་དོན་ཚན་དང་འགལ་གྱི་ཡོད་པ་གསལ་པོ་རེད། བཅའ་ཁྲིམས་དོན་ཚན་46་དང་འགལ་གྱི་ཡོད་རེད། སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་ལབ་ཡ་ཅིག་ཡོད་རེད། སྤྱི་འཐུས་འདི་ཚོར་དམིགས་བསལ་ཐོབ་ཐང་ཡོད་རེད། སྤྱི་འཐུས་ཀྱི་བགྲོ་གླེང་བྱེད་དུས་རེད། འོས་ཤོག་བླུག་དུས་རེད། འདི་འདྲའི་སྒང་ལ་འགྲིག་མ་འགྲིག་བྱུང་བ་ཡིན་ན་ཁ་མཆུ་གཏུག་ཆོག་གི་མེད་ལ། ཁ་མཆུ་གཏུག་ཆོག་གི་མེད། བཅའ་ཁྲིམས་དོན་ཚན་58་ནང་ག་རེ་འཁོད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐེ་བྱུས་བྱེད་ཆོག་གི་མེད་ལ། དོན་ཚན་འདི་གཉིས་ཡོད། ཁ་མཆུ་གཏུག་ཆོག་གི་མེད་ལབ་ཡ་དེ་ག་རེ་སྟོན་གྱི་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་དབང་ཆ་མེད་པ་སྟོན་གྱི་ཡོད། ཁོང་ཚོ་གི་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་ག་རེ་བཟོས་ཡོད་རེད། ཞུ་གཏུག་བྱེད་མཁན་གང་ཡང་མེད་པ། ཨ་ནི་ཁོང་ཚོ་ལག་པ་བརྐྱང་ཆོག་གི་ཡོད་ལབ་ཡ་དེ་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ། ཡིན་པ་ཡིན་ན་བཅའ་ཁྲིམས་དོན་ཚན་54་གང་རེད། སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་ལབ་ཡ་དེ་ག་རེ་ཡོད་རེད། སྤྱི་འཐུས་ཀྱི་ཨ་ནི་འོས་ཤོག་ཚོགས་འདུ་ཚོགས་སྟངས་རེད། འོས་ཤོག་ཚོགས་ཆུང་ནང་ལ་འོས་ཤོག་བླུག་སྟངས་རེད། འདི་ཚོ་སྒང་ལ་སྤྱི་འཐུས་སུ་གཅིག་གིས་ཁྲིམས་ལ་གཏུག་ཆོག་གི་མེད་ལབ་དུས་ཙམ་པ། ཁྲིམས་ལ་གཏུག་མཁན་མེད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལག་པ་བརྐྱང་མཁན་མེད་པ་གི་འདི་ནི་གསལ་པོ་ཆགས་ཚར། གཞན་པ་ཡིན་ན་དམིགས་བསལ་ཐོབ་ཐང་འདི་ནུས་མེད་ཆགས་སོང་། སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་ལ་ཁྲིམས་ལ་གཏུག་ཆོག་གི་མེད་ལ། ཡིན་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་འདུག་ཁྲིམས་ལ་གཏུག་མ་ཆོག་ལག་པ་བརྐྱང་ཆོག་གི་ཡོད་ན་ཁོ་དེའི་འོག་ལ་དམིགས་བསལ་ཐོབ་ཐང་དེ་མེད་པ་བཟོས་བཞག་འགྲིག་འགྲོ། ཁོ་ཁྲིམས་འགལ་གྱི་ཡོད་ན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་བརྐྱང་འོང་གི་རེད། འདི་དམིགས་བསལ་ཐོབ་ཐང་གང་མ་རེད་བ། འདི་ཡིན་དུས་འདི་ཚོ་དེ་ཁྲིམས་འགལ་རང་བཞིན་གྱི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ། ད་ལྟའི་གི་གོང་དུ་ཁྲིམས་ཀྱི་ངོ་ཤེས་ལབ་དེ་ཨ་ནི་ད་ལྟ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟོས་བཞག་ཡ་དེ། བཅའ་ཁྲིམས་ཀྱི་སྒང་ལ་དེ་ནི་བཟོས་བཞག་ལབ་ཡ་དེ་རྒྱུ་མཚན་འདི་རེད། བཅའ་ཁྲིམས་འདི་དང་འགལ་གྱི་ཡོད་རེད། འདི་ཡིན་དུས་གང་ཁྲིམས་ཀྱི་ངོ་ཤེས་ལབ་དེ་ནུས་མེད་རེད། འདི་ངས་ང་རང་ངོས་ནས་གསལ་པོ་ཞུ་ཡིན། འོ་འདི་རེད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོས་ཀྱི་ཡིན་པ་ཡིན་ནའི། སྤྱི་ཚོགས་ནང་ལ་འདི་འདྲའི་སྒང་ལ་བཤད་མཁན་མང་པོ་ཡོད་རེད། གཅིག་བཅའ་ཁྲིམས་ལུང་དང་། འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི་ཤེས་སོང་། ཁ་སང་ལ་དྭགས་ལ། མི་མང་ལ་ག་འདྲ་ཤེས། རྣམ་པ་ཚོ་བཅའ་ཁྲིམས་ཀློག་མྱོང་མཁན་ག་ཚོད་ཅི་ཡང་མི་འདུག་བཅའ་ཁྲིམས་འདི་མཆོད་གཤོམ་བཞག་ཡ་མ་རེད་ད་ཟེར་ནས། ཨ་ནི་བཅའ་ཁྲིམས་འདི་མི་མང་མགོ་སྐོར་ཡ་ཡིན་གྱི་མ་རེད་བ། མི་མང་གིས་བཅའ་ཁྲིམས་ཤེས་ཀྱི་མི་འདུག་ཨ་ནི་བཅའ་ཁྲིམས་འདི་ལ་མི་མང་ག་རེ་མགོ་སྐོར། བཅའ་ཁྲིམས་ལུང་གཅིག་དྲངས། ཨ་ནི་ལུང་གི་བཅའ་ཁྲིམས་དྲངས་རོགས། ཨ་ནི་ལས་ཀ་བྱས་ཏེ་བཅའ་ཁྲིམས་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད་འགྲོ་ཡ་མ་རེད་བ། འདི་ཡིན་པ་ཡིན་ནའི་མཛད་གཙོ་རྣམ་པ་ཚོ་ལ་ཕར་ཞུ་ཡ་ཡིན་ད། མི་མང་གིས་བཅའ་ཁྲིམས་མ་ཤེས་པ་ཡིན་པ་ཡིན་ན་མཆོད་གཤོམ་ནང་བཞག་ཡ་མེད་པ་ཡིན་ན། མཛད་གཙོ་རྣམ་པ་ཚོ་གིས་བཅའ་ཁྲིམས་ཤེས་ཀྱི་ཡོད་ན། བཅའ་ཁྲིམས་ལ་ག་རེ་ཡོད་པ་དེ་ལག་བསྟར་བྱེད་འགྲོ་རོགས་གནང་། བཅའ་ཁྲིམས་ལ་ཡོད་པ་དེ་ལ། མི་མང་བཅའ་ཁྲིམས་ཤེས་ཀྱི་མི་འདུག་ར་ནི་བཅའ་ཁྲིམས་དེ་བེད་སྤྱོད་ལོག་པ་མ་བཏང་རོགས་གནང་ཞེས་འདུག་འདི་ཕར་ཅིག་ཞུ་ཡ་ཡིན་ཞུ་ཡ་ཡིན། འདི་གཅིག་རེད། ད་གསུམ་པ་དེ། ད་ལྟ་གི་ང་ཚོ་གི་ལས་འགུལ་ཅིག་སྤེལ་སྡོད་ཀྱི་ཡོད་རེད། ཉམས་པ་སླར་གསོ་གི་བརྒྱུད་ནས། འདི་ལས་འགུལ་འདི་ལ་རིགས་གཅིག་གིས་ག་རེ་ལབ་ཀྱི་ཡོད་རེད། ཨ་ནི་ཁོ་ཚོ་དེ་ཨ་ནི་གཞུང་ལ་ངོ་ལོག་བཏང་མཁན། སྤྱི་ཚོགས་དཀྲུག་མཁན། གཞུང་ལ་ངོ་ལོག་བྱེད་མཁན། དེ་འདྲ་བྱས་ནས་འགྲེལ་བཤད་ལོག་པ་རྒྱག་མཁན་མང་པོ་ཡོད་རེད། ཡིན་པ་ཡིན་ནའི། ང་ཡ་གི་ད་ལྟའི་འདིའི་ནང་ལ་གསལ་པོ་ཞུ་ཡ་ཅིག་ལ། ང་ཚོ་གི་ལས་འགུལ་འདི་གཞུང་ལ་ངོ་ལོག་རྩ་བ་ཉིད་ནས་མ་རེད་ད། གསལ་པོ་གསལ་རྐྱང་རེད། ང་ཚོ་གི་ལས་འགུལ་འདི་ཁྲིམས་དཔོན་གསུམ། ཁྲིམས་དཔོན་གསུམ་འདི་སྤྱི་འཐུས་ཀྱི་གྲོས་ཆོད་བཞག་བྱས་ཕུད་ཚར་རེད། ལས་གནས་གང་ཡང་ཡོད་མ་རེད། ཁོང་ཚོ་བཙན་འཛུལ་བྱེད་ཀྱི་ཡོད། དེ་ཡིན་དུས་གང་ཁོང་ཚོ་གྲས་འདི་ལ་ངོ་ལོག་རྒྱག་གི་ཡོད་རེད་མ་གཏོགས་གཞུང་ལ་ངོ་ལོག་རྒྱག་གི་ཡོད་མ་རེད། ང་ཚོ་གཞུང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ད། སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་རེད་ལབ་ཡིན་ན། ང་ཚོ་དེ་སྔ་ནས་ཡོད་ཤག་རྣམ་པ་ཚོ་ཚང་མས་ཀྱི་གསལ་པོ་མཁྱེན་གྱི་རེད། དམངས་གཙོ་ཀ་བ་གསུམ་ཡོད་རེད་བ། གྲོས་ཚོགས་ཚོགས་ཀྱི་ཡོད་རེད། ཕྱི་ཟླ་9་པ་ལ། ད་ནི་གྲོས་ཚོགས་ཚོགས་ཡོད་མ་རེད། ང་ཚོ་གི་ལས་འགུལ་འདི་གྲོས་ཚོགས་ཚོགས་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། དེ་སྔ་ཡིན་ན་བཀའ་བློན་བདུན་ཡོད་རེད། ད་ལྟ་བཀའ་བློན་གཅིག་ཡོད་མ་རེད། སྲིད་སྐྱོང་མ་གཏོགས། བཀའ་བློན་བདུན་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ང་རང་ཚོ་སྒྲིག་འཛུགས་ལ། དེ་ཡིན་དུས་ཙམ་པ་ང་ཚོའི་ལས་འགུལ་འདི་བོད་གཞུང་ལ་ངོ་ལོག་རྒྱག་གི་ཡོད་མ་རེད་ད། ང་ཚོ་གི་སྒྲིག་འཛུགས་འདི་བོད་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོ་གི་ལས་འགུལ་འདི་ན་ཚ་སུ་ལ་བཏང་གི་ཡོད་རེད། དགྲ་བོ་རྒྱ་མི་ལ་བཏང་གི་ཡོད་རེད། ད་ལྟའི་གི་འགོ་ཁྲིད་རྣམ་པ་ཚོ་གི་ལས་ཀ་བྱེད་འདི་གི་སུ་དགའ་གི་ཡོད་ར་གི། རྒྱ་མི་དགའ་གི་ཡོད་རེད། རྡོག་རྡོག་བཤད་ན་ང་ཚོ་གི་ལས་འགུལ་འདི་འདུག་སེ་ལྟ་དུས་བོད་པ་བོད་པ་ལས་འགུལ་སྤེལ་བསྡད་རྒྱུ་དང་བོད་པ་བོད་པ་མ་འཆམ་པ་འགྲོ་མཐོང་གི་ཡོད་རེད་དེ་ངོ་ལ། ཡིན་པ་ཡིན་ནའི་ང་ཚོ་གི་ལས་ཀ་འདི་རྩ་དོན་གྱི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། ཆགས་སྟངས་ག་འདྲས་རེད། རྒྱ་མི་གིས་མི་ལོ་60་ནང་ལ་དམིགས་ཡུལ་ཟིན་གྱི་སྒྲིག་འཛུགས་འདི་གཏོར་དགོས་བསམ་ཡས་འདི་ར་གཏོར་ཐུབ་ཡོད་མ་རེད། ད་ལྟ་ང་རང་ཚོ་མི་གིས་གཏོར་གི་ཡོད་རེད་ད། དེ་ཡིན་དུས་འདི་གཏོར་ཡས་ལ་ང་ཚོ་གི་ཁ་གཏད་བཅར་གི་ཡོད་རེད་ད། འདི་གཏོར་བཅུག་གི་ཡོད་མ་རེད། ང་ཚོ་སྐད་རྒྱག་ཡས་འདི་འདི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་པ་ནི་སུ་དགའ་གི་ཡོད་རེད། བོད་མི་རིགས་ལ་ཤ་ཚ་ཡོད་མཁན་འདི་ཚོ་དགའ་གི་ཡོད་རེད། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ན་སུ་གནོད་ཀྱི་ཡོད་རེད། དགྲ་བོ་རྒྱ་མི་གནོད་ཀྱི་ཡོད་རེད། འདི་དུས་ང་རང་ཚོ་གི་ང་སོ་སོ་འདྲ་བོ་བྱས་ན་སྤོབས་པ་ཆེན་པོ་ཐོག་ནས། དྲང་པོ་བཤད་ན། ད་ལྟའི་གི་སོ་སོ་གི་ལས་འགུལ་འདི་ལ་སྤོབས་པ་ཆེན་པོའི་ཐོག་ནས་མི་རིགས་གཅིག་གི་འཐབ་རྩོད་ཡིན་བསམ་པའི་ཐོག་ནས་སོ་སོ་གི་གོམ་པ་མདུན་ལ་སྤོས་འགྲོ་གི་ཡོད་ཟེར་བ་འདི་གསལ་པོ་ཞུ་ཡིན། འདི་ཡིན་དུས་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི། སོ་སོ་གི་ད་རིང་འགྲེལ་བཤད་འདི་ལ་བསམ་བློ་བཏང་དཔྱད་པ་བྱེད། རྒྱ་མི་གི་བཙན་བྱོལ་སྒྲིག་འཛུགས་འདི་གཏོར་ཡས་ལ་ལོ་60་ནང་གཏོར་ཐུབ་ཡོད་མ་རེད་ད། ཡིན་པ་ཡིན་ད་ནས་གཏོར་རྒྱ་མི་དགའ་དེར། སུ་སྡུག་བསྡད་ཡོད་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་སྡུག་བསྡད་ཡོད་རེད། ད་རྒྱ་མི་གི་དགོས་ཡས་དེ་ང་རང་ཚོ་བཙན་བྱོལ་བསྡད་མཁན་དེ་ཚོ་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། འདི་བཞིན་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་དེ། གོང་དུ་ཞུ་བ་ནང་བཞིན་རེད། དེ་སྔ་ང་ཚོ་སྒྲིག་འཛུགས་འདི་ལ་བཀའ་བློན་བདུན་ཡོད། ད་ལྟ་བཀའ་བློན་ཡོད་མ། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ཚོགས་ཐུབ་ཡོད་མ། ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ཡོད་མ། ཁྲིམས་དཔོན་རྫུན་མ་གསུམ་བཙན་འཛུལ་བྱེད་མཁན་རྒྱ་མི་ལྟ་བ་འཁྱེར་བསྡད་མཁན། ད་བཙན་འཛུལ་ལབ་ན་རྒྱ་མི་ལྟ་བ་རོ། ཧམ་བཤད། འཁྱོག་བཤད། ལོག་བཤད་བྱེད་མཁན་དེ་ཚོ་རྒྱ་མི་གི་དམིགས་ཡུལ་རོ། སྲིད་ཇུས་རོ། དེ་འདྲས་ཀྱི་ཟིན་བསྡད་ཡོད་རོ། ད་འདི་ཚོ་གྲས་ལ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རོ། འདི་ཡིན་དུས་ག་ལ་ང་ཚོ་གི་ལས་ཀ་དེ་རྩ་དོན་སྒང་ལ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ། རྩ་དོན་སྒང་ལ་རྒྱབ་སྐྱོར་གནང་གི་ཡོད་རེད་མ་གཏོགས་འདི་གཞུང་ལ་ངོ་རྒོལ་བྱེད་ཀྱི་འདུག་འཁྱོག་བཤད་ལོག་བཤད་བྱེད་མཁན་དེ་ཚོ་ལ་དེ་ཚོ་རྩ་བ་ཉིད་ནས་དྲང་པོ་མ་ཡོང་བ་དེ་ད་ད་ནི་ངས་འགྲེལ་བཤད་འདི་ནི་རྣམ་པ་ཚོ་ཚང་མས་མཁྱེན་པའི་རེ་བ་ཡོད། འདི་ཡིན་དུས་ང་རང་ཚོ་མི་མང་ཚོ་ཡིན་པ་ནས་ད་ལངས་ཡས་དུས་ཚོད་སླེབས་ཤག་འདི་འབོད་སྐུལ་ཞུ་ཡིན། མི་མང་ཚོ་ལངས་དགོས་ཀྱི་འདུག་ད་ཕྱོགས་ག་བ་ག་ས་ནས། ཁོ་རང་ཚོ་མགོ་ལ་དེ་གིན་དེ་ཚོ་དཔུང་སྒྲིག་བཞིན་བསྡད་བསྡད་ཡོད་རེད། ད་རྐུབ་བཀྱག་དེ་ཚོ་ཟིན་བསྡད་བསྡད་ཡོད་རེད། ང་ཚོ་མི་མང་དཀྱུས་མ་རེད། ང་ཚོ་ལ་དཔུང་གང་ཡོད་མ་རེད། ད་ང་རང་ཚོ་དཔུང་སྒྲིག་བྱེད་དགོས་ཀྱི་ད་མི་མང་ཚང་མ་ལངས་དགོས་ཀྱི་རེད། ད་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ན། དེ་འདྲས་ཀྱི་མ་ལངས་པ་ཡིན་ན་དེ་ཚོ་ལས་སླ་པོ་རྐུབ་བཀྱག་བླུག་གི་མ་རེད། ད་ཟླ་བ་3་འགྲོ་སོང་བ། ཁོང་ཚོ་ལ་ངོ་ཚ་ནི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད་བསམ་ནས་ཁ་ནས་བཤད་ཡ་མ་གཏོགས་བསམ་བློ་ནི་ཡོད་མ་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་དང་ཐག་རིང་ཐག་ཆོད་ནས་ཁོང་ཚོ་དྲན་གྱི་ཡོད་མ་རེད་ད། ཁོ་རང་ཚོ་རྐུབ་བཀྱག་དེ་རག་སོང་ན། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོ་གི་དངོས་གནས་ཡར་འགན་འཁྱེར་ནས་ད་ལངས་དགོས་དུས་ཚོད་སླེབས་ཤག་དེ་ཡིན་དུས་རྣམ་པ་ཚོ་ཚང་མ་དངོས་གནས་ས་གནས་ག་བ་ལ་ལས་འགུལ་སྤེལ་བ་ཡིན་ནའི་སོ་སོ་སྤོབས་པ་དང་ལྡན་པའི་ཐོག་ནས་ལངས་རོགས་གནང་། དངོས་གནས་ང་ཚོ་གི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་མེ་མདའ་མགོ་ལ་མེ་མདའ་འཚེར་བསྡད་ཡོད་རེད། ག་ཚོད་ལས་འགུལ་སྤེལ་གྱི་འདུག་ག་ཚོད་སྲོག་བློས་བཏང་བྱེད་ཀྱི་འདུག་ང་ཚོ་ལ་དེ་འདྲའི་མེ་མདའ་འཁྱེར་མཁན་མེད་བ། རང་དབང་ལུང་པ་ལ་ཡོད་ར་ང་ཚང་མ། དེ་ཡིན་དུས་གང་ལ་དཀོན་མཆོག་འདི་འདྲའི་གི་ལས་འགུལ་ལ་དུས་ཚོད་ཉི་མ་གཅིག་དུས་ཚོད་བཏང་བ་ནས་བཏང་དང་། སོ་སོ་མི་ཚེ་ཡིན་ནི་སྐྱིད་པ་ཆགས་ཀྱི་རེད། སོ་སོ་བོད་པ་ཡིན་པ་ཡིན་བསམ་པའི་ཚོར་བ་དེ་ཤུགས་ཆེ་རུ་འགྲོ་གི་རེད། དངོས་གནས་འདི་གི་རྩ་དོན་ལ་ཕན་གྱི་རེད། མ་འོངས་པ་ང་རང་ཚོ་སྒྲིག་འཛུགས་དེ་སླར་གསོ་བྱུང་བ་ཡིན་ན་ཁྲག་ཏུ་དང་ཡག་ཏུ་ས་སྟེང་། དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ནའི་ད་ག་རང་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་འདི་སྒང་ལ་ཤུགས་རྒྱབ་རོགས་གནང་། འོ་འདི་འབོད་སྐུལ་ཞུ་ཡིན། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་བསམ་བློ་བཏང་། ལམ་སང་མཆོང་དགོས་མ་རེད། མི་ཚང་མ་གི་སྐད་ཆ་ཉན། ཐད་གཏོང་དེང་སང་དངོས་གནས་ཁོ་རང་ཐད་གཏོང་བྱེད་མཁན་མང་པོ་ཡོད་རེད། ཕར་ཕྱོགས་ཕྱོགས་ནས་ཐད་གཏོང་བྱེད་མཁན་ཡོད་རེད། དྲང་པོ་བཤད། ཁྲིམས་དཔོན་གསུམ་དེ་ཡག་པོ་རེད་ལབ་ནས་སྒེའུ་ཁུང་ལ། སྒེའུ་ཁུང་ནས་འཛུལ་མཁན་དེ་ཚོ་མི་དངོས་གནས་རེད་ལབ་མཁན་དེ་འདྲ་ཡོད་རེད། ང་ཚོ་ཡིན་ན་རྐུ་མ་རེད་ལབ་ཀྱི་རེད། སྒེའུ་ཁུང་ནས་མི་འཛུལ་ཤོག་རྐུ་མ་ཡིན་ས་ལབ་ཀྱི་རེད། ཡིན་པ་ཡིན་ན་ཁོང་ཚོ་གི་སྒེའུ་ཁུང་ནས་འཛུལ་མཁན་དེ་ཚོ་ཡག་པོ་རེད་ལབ་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཅིག་ལྟ་རོགས། དེ་ཚོ་གི་སྐད་ཆ་ག་འདྲས་ཤིག་ཡོད། ང་ཚོ་སྐད་ཆ་བསམ་དང་སོ་སོ་དངོས་གནས་ང་ཚོ་འདི་ལས་འགུལ་འདི་ལ་མཉམ་ཞུགས་བྱས་ཁ་ཤས་གནོན་ཤུགས་སྤྲད་མཁན་དེ་རེད། གནོན་ཤུགས་སྤྲད་མཁན་ནི་ཞེད་དགོས་མ་རེད། གནོན་ཤུགས་སྤྲད་མཁན་ནི་ཞེད་དགོས་མ་རེད། གནོན་ཤུགས་སྤྲད་མཁན་ཁོ་རང་ཚོ་ག་ཅིག་རེད། རྒྱ་མིའི་དམིགས་ཡུལ་སྒྲུབ་ཀྱི་ཡོད་རེད་བསམ། ང་ཚོ་ང་རང་ཚོ་དམིགས་ཡུལ་སྒྲུབ་ཀྱི་ཡོད་བསམ་འགྲོ་ཡ་རོ། དངོས་གནས་ཁོ་རང་། དེ་ཡིན་དུས་ག་ལ་ང་རང་ཚོ་དེ་འདྲས་ཀྱི་ཅིག་བསམ་བློ་ཡོད་སྐྱོ་མང་དུ་མང་དུ་འགྲོ་དང་གནོན་ཤུགས་སྤྲད་མཁན་གྱི་ནུས་པ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ། ང་ཚོ་གི་གནོན་ཤུགས་སྤྲད་མཁན་ལ་ཞེད་སྣང་འགྲོ་བ་བྱེད་བསྡད་ན་ཁོ་ཚོ་ནུས་པ་དེ་ཆེ་རུ་འགྲོ་གི་ཡོད་རེད་བ། ཁོ་ཚོ་ནུས་པ་ཆུང་རུ་བཏང་དགོས་ན་ང་རང་ཚོ་མི་མང་ཡར་མང་ང་ལངས་དང་ ཁོང་ཚོ་རང་བཞིན་གྱིས་མར་འཇམ་འགྲོ་གི་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ས་གནས་ག་བ་ལ་ལས་འགུལ་སྤེལ་མེད་ས་དེ་ཚོ་ལ་ལས་འགུལ་སྤེལ། དངོས་གནས་ཁོ་རང་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་དངོས་གནས་སྒྲིག་འཛུགས་དེ་སྲ་བརྟན་ཡོང་གི་རེད། སྒྲིག་འཛུགས་དེ་སྲ་བརྟན་ཡོང་ཐུབ་ན་ང་རང་ཚོ་གི་འཐབ་རྩོད་དེ་ལ་ནུས་པ་ཞིག་ཐོན་གི་རེད། སྒྲིག་འཛུགས་དེ་སྲ་བརྟན་ཡོང་མ་ཐུབ་པ་ཡིན་ན་ང་རང་ཚོ་འཐབ་རྩོད་ལ་ནུས་པ་ཐོན་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་གི་སྒྲིག་འཛུགས་ད་ལྟའི་གི་གནས་སྟངས་འདྲ་བོ་སྤྱི་ཟླ་3་པ་བར་དུ་ལ་ལྷག་པ་ཡིན་པ་ཡིན་ན། ཨ་རིའི་གཞུང་གི་ཡིན་པ་ཡིན་ནའི། ཁ་སང་ཡི་གེ་ཅིག་སླེབས་ཚར་སོང་བ་ཕྱི་སྲིད་ལས་ཁུངས་ནས། འདི་སླེབས་པ་མ་ཚད། ང་ཚོ་ཨ་རིའི་གཞུང་གིས་ང་རང་ཚོ་ལ་གནོན་ཤུགས་སྤྲད་བྱས། ང་རང་ཚོ་རོགས་དངུལ་ཡིན་ན་རག་ཡ་ཁག་པོ་རེད། དེ་ཡིན་དུས་ཁ་སང་ཉིན་ད་ལྟ་ལས་འགུལ་སྐབས་ལ་ཞུ་བ་ཡིན། ཨ་རི་གིས་ད་ལྟ་བར་དུ་འཛམ་བུ་གླིང་ལ་རོགས་པ་བྱེད་བསྡད་ས། ད་སི་རི་ཡ་ཡིན་ན་འདྲ། ཨབ་གྷ་ནི་སི་ཐན་ཡིན་ན་འདི་ཚོ་ཚང་མ་ལུང་པ་འདི་ཚོ་དམངས་གཙོ། མི་གཅིག་དབང་འཛིན་ནས་དབང་སྒྱུར་དམངས་གཙོ་ལུང་པ་ལ་བསྒྱུར་ཡས་ལ་རོགས་པ་རྐྱང་རྐྱང་བྱེད་བསྡད་ཡོད་ར། ད་ང་ཚོའི་སྒྲིག་འཛུགས་ལ་ད་ལྟ་བར་དུ་རོགས་པ་བྱས་ཏེ་གོང་ས་མཆོག་གིས་དངོས་གནས་ཡང་དག་པའི་དམངས་གཙོ་མ་གསོལ་རས་གནང་དངོས་གནས་ཧང་སང་བྱས་དབྱིན་ཇི་འདི་ཚོ་ད་ཨ་རི་འདི་ཚོ་ཧིང་འཐོར་བསྡད་ཡོད་ར། ལུང་པ་གཞན་པ་ཡིན་ན་དམངས་གཙོའི་འཐབ་རྩོད་བྱས་ནས་དམངས་གཙོ་རག་གི་ཡོད་རེད། ང་ཚོ་འཐབ་རྩོད་ཆེན་མོ་གོང་ས་མཆོག་མ་གསོལ་རས་གནང་བྱས། དེ་འདྲས་ཀྱི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་བསམ་བསྡད་ཀྱི་ཡོད་རེད། ད་ཐོབ་ག་ལ་མི་གཅིག་དབང་འཛིན་སྒང་ལ་འགྲོ་ཡས་ཀྱི་ལམ་ཁ་རོ་ཆགས་ཡོང་དུས་སྒང་ལ་འདི་བྱས་ནས་ཡི་གེ་སླེབས་སོང་ཁ་སང་། འདི་ཡིན་དུས་འདི་འདྲས་ཀྱི་སྤྱི་ཟླ་3་པ་བར་དུ་སླེབས་པ་ཡིན་ན་ཨ་རིའི་ངོས་ནས་གནོན་ཤུགས་སྤྲད་བྱས་ཏག་ཏག་བཟོ་གི་རེད། འདི་ཡིན་དུས་ཙམ་པ་ལ་འདི་འདྲས་ཏག་ཏག་མ་ཆགས་ཡ་བར་དུ་ང་རང་ཚོ་འཐབ་རྩོད་འདི་གལ་ཆེན་པོ་ཡིན་དུས། མི་གཅིག་གཉིས་ཀྱི་གདོང་པ་ལ་ལྟ་ཡ་འདི་རྩ་ཆེན་པོ་མ་རེད། ང་རང་ཚོ་འཐབ་རྩོད་འདི་སྒང་ལ་ཤུགས་རྒྱག་དགོས་འདི་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚང་མ་ལོ་ད་གསན་གཟིགས་གནང་མཁན་ཚང་མ་ལོ་གི་དངོས་གནས་རྩ་དོན་ལ་ད་ལས་འགུལ་ཉི་མ་གཅིག་དུས་ཚོད་འདི་བཏང་བའི་ཐོག་ནས་དངོས་གནས་འདི་དགོས་ཡིན་པ་ཡིན་ནའི་སྤོབས་པ་དང་ལྡན་པའི་ཐོག་ནས་ལས་ཀ་སོ་སོ་གི་ལས་ཀ་བྱེད་རྒྱུ་དེ་དང་པོ་ཉིད་ལ་དཔྱད་པ་བྱེད་བསམ་བློ་བཏང་ར། ངེད་ཀྱིས་འདི་ལས་འགུལ་ལ་མཉམ་ཞུགས་བྱས་ན་ནོར་གྱི་འདུག་དང་མི་འདུག་ལྟ་ར། ནོར་གྱི་མི་འདུག་བསམ་ན་སྤོབས་པ་དང་ཁྱེར་ནས་གདོང་པ་དབྱིབས་བྱས་ངོ་ལྐོག་རྒྱག་དགོས་ཡོད་མ་རེད། ལས་འགུལ་སྤེལ་དུས་གདོང་པ་དབྱིབས་དགོས་ཡོད་མ་རེད། གདོང་པ་དབྱིབས་ལ་དུ་སོ་སོར་གནོང་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཁྲིམས་དཔོན་གསུམ་དེ་ནང་བཞིན་དོན་ཐུག་གི་ཡོད་མ་རེད་ད། རྐུབ་བཀྱག་མཐོན་པོ་སྒང་ལ་དེ་ཐུག་གི་ཡོད་རེད། རྐུབ་བཀྱག་མཐོན་པོ་སྒང་ལ་དེ་ནི་མིང་མཐོན་པོ་རེད་ད། དོན་དགོས་རེད་མིང་ཡོད་རེད། དོན་ཐུག་གི་ཡོད་མ་རེད་ད། དེ་འདྲས་རེད་ད། འདི་ག་རེ་སོ་སོ་ལ་གནོང་ཡོད་རེད། ནོར་འཁྲུལ་ཡོད་ཙང་དོན་ཐུག་གི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་ལྟ་དེ་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ང་ཚོ་ལ་བདེན་པ་ཡོད་རེད། དེ་ཡིན་དུས་ང་རང་ཚོ་འཐབ་རྩོད་དེ་ཡིན་ན་བོད་དོན་འཐབ་རྩོད་དེ་ཡིན་ན་ང་རང་ཚོ་བདེན་པ་ཡོད་ལབ་ནས་བཤད་བསྡད་ཀྱི་ཡོད་རེད། བདེན་པའི་མཐའ་སེལ་འགྲོ་གི་རེད་ལབ་ནས་ང་ཚོ་བོད་ཀྱི་དཀའ་ངལ་དེ། དེ་འདྲས་ཀྱི་མཐའ་སེལ་ཡོད་ན་ང་ཚོ་དེ་ཡིན་པས་ནི། ད་ལྟའི་མཐའ་སེལ་ཡོད་རེད། དེ་ཡིན་དུས་མི་མང་ཚོ་གང་མང་མང་ལངས་རོགས་བྱེད། འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་རོ་ལ། ཨ་ནི་ཚེ་རིང་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་དམངས་གཙོ་ཀ་བ་གསུམ་སླར་གསོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་།